ཡ། དེ་ཁ་ལོང་བྲེག་འདི་སོང་རེད་མ་རེད། ཡིན་ཤེས་ད་ཞིག་ཡ། བྱས་ཙང་ད་དེ་པུར་དེ་ཏོག་ཙམ་ད་བསླབ་བྱ་དེ་མུ་མཐུད་ནས་བྱེད་མ་བྱུང་བ་བརྒྱུད་རིམ་ཏོག་ཙམ་རེད་ད། ཡ་ད་དེ་རིང་ཞུ་ད་དེ་ཡིན། དེ་ཡིན་པའི་གི་ཅན་ཡིན་ད་དེ། ཡ་ད་དེ་ཡང་ང་ཕ། ཕྱི་རྒྱལ་གསང་སྔགས་ཚོ་ལ་ཡ་བློ་སྟོབས་སྐྱེ་ཡ་ཆེད་དུ་ད་དེ་གསུང་བྱ་གསུང་ཡ་དང་དེ་འདྲའི་བསླབ་བྱ་དེ་ཁ་སང་ཚར་མེད། དེ་ཉིད་བཀའ་བོན་ལ་ད་ལྟ་ཁ་སང་ཐོབ་རྒྱག་དགོས་བྱ་དེ་རྒྱུན་རིང་པོ་ཅིག་མ་བྱུང་བ་བྱས། ཡང་བཀའ་བོན་ཁ་སང་ཉིན་ཞིག་ཐོབ་རྒྱག་དགོས་བྱ་འདུག་མ་རེད། དེ་ག་རེ་འདུག་ལ་འདི་ན་ཚ་བྱུང་ར་བ་དེ་བྱས་བསླབ་བྱ་རྒྱག་ཐུབ་ཐུབ་ཟེར་རེད། རྐྱེན་གྱི་རྐྱེན་འགྲུབ་དེ་འོ་བྱས་ཙང་བོད་ཐོག་བཤད་དེ། ཨོ་ད་བྱས་ཙང་དེ་ག་ཡིན་དགོས་དེ། ཨོ་ད་དེ་ཞུ་ས་དེ་ད་དེ་རེད། ཨོ་ཚེམ་སྐད་ཆ་རེད་ད། བྱས་ཙང་ཁ་སང་ངས་ནོར་དེ་རྙེད་མ་སོང་། ཨོ་རེད་ད་དེ་ཀུན་སློང་དེ་ཡང་། ད་དེ་ག་ཚོད་རེད། ད་ད་རེས་ད་གི་རེད་བསྟན་སང་ལན་གཅིག་ཐོབ་པ་དེ་རྗེ་རིན་པོ་ཆེ་གསུང་ན་ཅིག་ཨོ་ད་རེད། ད་དེ་གང་ད་འདི་མི་ཚེ་ནང་ལ་ད་རེད་ད་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ནས་བརྩིས་པ་ད། མཉམ་མེད་ཇོ་བོ་རྗེ་དང་འདི་ནི་རང་གི་རྩ་བའི་བླ་མ་བརྩིས་པའི་ད་ཡག་ཤོས་དེ་མི་ཚེ་ནང་ཡག་ཤོས་དེ་ཁྱབ་པ་རེད་བ། ད་དལ་འབྱོར་ད་གི་ཇོ་ཇོ་བསྟན་སང་ལན་གཅིག་སོང་ཙང་རྗེ་རིན་པོ་ཆེ་གསུང་ནང་བཞིན་ཆ་ཚང་ཟེར་ད་ཡག་ཤོས་དེ་ཁྱབ་པ་རེད། ད་བློ་གཏད་ཅིག་ཏུ་བསྡུས་ཤིང་བསམ་བློ་བཟང་ཞིང་མང་པོ་བཏང་ཡ་མེད་པ། ལྷག་པར་དུ་ནི་རབ་བྱུང་རབ་ཏུ་བྱུང་བ་རེད་པ། ཨོ་བྱས་ཙང་ད་ག་རེ་ཟེར་རེད། ཨོ་དེ་ཡ་ནི་ཡ་ནི་རང་ཐར་པའི་གོ་འཕང་ཐོབ་པ་ཙམ་མ་ཡིན་པ་ནི། འགྲོ་བ་སེམས་ཅན་ཐམས་ཅད་ནི་སྐྱེ་བ་ཐོག་མེད་པ་ནས་ད་བར་དུ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོས་མནར། ད་དུང་ཡང་ད་དུང་ཡང་ད་སྔ་མ་ནང་ཐོག་མ་མེད་པ་ནས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོས་མནར་བ་ནང་བཞིན་ད་དུང་ཡང་མཐའ་མེད་པར་མྱོང་བ་ཇི་ལྟར་རེད་ད། ཁོང་ཚོ་དམ་པའི་ཆོས་དང་མ་མཇལ། དམ་པའི་ཆོས་དང་མ་མཇལ། དམ་པའི་ཆོས་ཉམས་ལེན་མི་བྱེད། རེད་ད། གཞི་མ་ནི་ཡང་དག་པའི་ལྟ་བ་དང་ཀུན་རྫོབ་བདེན་པ་དང་དོན་དམ་པ་དང་། དེ་གཅིག་གི་གཉིད་དེ་ལ་གཉིད་སད་ཡ་གཅིག་ག་ཚོད་ད་མ་རིག་རྨོངས་པའི་གཉིད། འོ་དེ་གཉིད་སད་ཡ་གཅིག་མ་བྱུང་ན། འོ་དེ་གཞི་མ་སྔགས་ཀྱི་གཞི་མ་འོ་དེ་དེ་ཡང་སླར་ཡང་མཐའ་མེད་པ་ཅིག་འཁོར་བའི་སྡུག་བསྔལ་མཐའ་མེད་པ་ཅིག་མྱོང་དགོས་འདུག་ཧ་ལས་པ་རེད། བྱས་ཙང་ད་ང་ཚོས་དེ་སོང་ཙང་ད་སེམས་ཅན་གཞན་ལ་ཕན་པ་བྱ་བ་ལ་རང་ཉིད་ཉམས་ལེན་གང་ཐུབ་ཐུབ་བྱེད་དགོས་རེད། འོང་རེད། གཙོ་བོ་ད་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ལ་ཉམས་ལེན་གང་ཐུབ་ཐུབ་བྱེད་དགོས་རེད་པ། ག་ཚོད་ད་ག་ཚོད་ནི་ག་ཚོད་ཉམས་ལེན་རང་གི་ཉམས་ལེན་ག་ཚོད་བྱེད་ཐུབ་པ་ན་ག་ཚོད་ཉམས་མྱོང་ག་ཚོད་བསགས་པ་ན་གཞན་ལ་ཕན་ཐོགས་ཆེ་བ་ཡོང་གི་རེད། རེད་ད་དཔེར་ན་སྒོམ་རྒྱག་མཁན་གཅིག་གིས་སྒོམ་ད་ཉམས་ལེན་བྱེད་མཁན་གཅིག་གིས་ཉམས་ལེན་ཡོད་པ་གཅིག་གིས་ཚིག་ཁ་ཤས་ཤིག་བཤད་པ་ཡིན་ན་ཚིག་དཔེ་སེམས་ལ་ཟུག་པོ་ཞེ་དྲག་ཡོད་རེད་བོད་མི་ལ། ཁོ་རང་མི་ཚེ་འདི་རྟག་པ་མ་རེད་མི་རྟག་པ་རེད། ཚིག་གཅིག་ཚིག་ཁ་ཤས་མ་གཏོགས་མ་གསུངས་ནའི་དཔེ་སེམས་ལ་ཟུག་པོ་དཔེ་ག་ཚོད་རེད། ཕན་ཐོགས་ཆེན་པོ་ཞིག་ཡོད་རེད། ད་ཡང་ཅི་ལྟར་དཔེ་ཆ་མཁས་པ་ཞིག་བྱས་ཚིག་ལ་རེད་ད་མཁས་པ་ཞིག་བྱས་ཉམས་ལེན་མེད་པ་བྱས། ཅིག་མང་པོ་ཅིག་ཉན་པ་ཡིན་ནའི་སེམས་ལ་ཕན་ཐོགས་སེམས་ལ་ཕན་པ་ཞེ་དྲག་མེད་པ་དེ་འདྲ་ཡོད་རེད། ང་ཚོ་ཉམས་མྱོང་ཐོག་ནས་དེ་འདྲ་ཡོད་རེད། སོ་སོ་ཉམས་མྱོང་ཐོག་ནས་འོ་ད་བྱས་ཙང་ཚིག་ལ་མཁས་པ་ཞེ་པོ་ཅིག་ཡིན་ནའི་ཞེ་པོ་ཤེས་ཀྱི་ཡོད་ནའི་ཆུ་ཚོད་མང་པོ་ཅིག་ཉི་མ་ཉིན་གང་བཤད་པ་ཡིན་ནའི་སེམས་ལ་ཞེ་དྲག་ཕན་རྒྱུ་ཅིག་མེད་དེ་ཅིག་འོ་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་ ཡོད་རེད། བྱས་ཙང་། ཨོ་ད་དེ་ད་འོ་རེད། ད་སེམས་ཅན་གྲངས་ལས་འདས་པ་ད་སྐྱེ་བ་ཐོག་མ་དང་པོ་ད་རང་ལ་དྲིན་བསྐྱངས་བསྐྱངས་པ་དེ་ཚོ་ཧང་ད་རྒྱུ་དེ་ནི་པ་ཨོ་ད་རང་གི་འདས་མ་འོངས་ད་ཚོ་བདེ་སྐྱིད་ཐམས་ཅད་ཇི་ལྟར་བཀའ་དྲིན་ཅན་གྱི་སེམས་ཅན་ཚོ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་སྒྲོལ་ནས་ཡ། རྩ་བའི་སངས་རྒྱས་ཀྱི་གོ་འཕང་ལ་ངེས་པར་དུ་བཀོད་པར་བྱ། དེ་རང་རང་གཅིག་པུའི་བྱ་བ་དུ་དེའི་བྱ་བ་ལ་ཐོག་མར་རང་སངས་རྒྱས་གོ་འཕང་མ་ཐོབ་པ་ལ་སེམས་ཅན་ཐམས་ཅད་དོན་ཕུན་སུམ་ཚོགས་པ་བྱ་ཐུབ་ཡ་མི་འདུག་ཨོ་བྱས་ཙང་དེ་བྱ་དེ་ཅི་ཐུབ་དེ། ཨོ་དེ་ནི་བློ་སྦྱོང་སྐོར་གསན་བསམ་པ་འོ་ཐུགས་རྗེ་ཆེ། ཁ་སང་ངས་དེ་ནོར་དེ་མ་རག་ཅེས་ངས་ཅིག་ཞུ་ཡིན། ད་དེ་ང་ཚོ་གཅོད་ཀྱི་ཉམས་ལེན་ཁོ་ནས་རེད། སྐྱེ་བ་སྔ་མ་ནས་བསགས་པའི་ལས་ངན་དུས་འདིར་མྱོང་དགོས། མྱོང་དགོས་པ་ཡིན་པས། དེ་ལ་མི་མཐུན་པ་སློང་དགོས་པ་ཡིན། ད་གཅོད་ཀྱི་ཉམས་ལེན། དེ་ཙང་བྷའི་ར་སི་དེ་ང་ཚོ་ན་ཟེར་བྱས་ཙང་འདི་སྐྱེ་བ་སྔ་མའི་ལས་མྱོང་རོགས། ད་རང་གི་སྐྱེ་བ་སྔ་མ་བསགས་བཅུག་པའི་ལས། རང་གིས་ག་གེ་བྱས་མ་བྱས། རང་གིས་ག་གེ་མ་བྱས། རང་གིས་དཔེ་ཡག་པོ་ཞིག་བྱས། རང་གིས་ག་གེ་མ་བྱས་པ། ཨོ་བྷའི་ར་སི་ཕྱི་ལོགས་ནས་ཡ་བདེན་པ་གྲུབ་པའི་བྷའི་ར་སི། བདེན་པ་གྲུབ་པའི་བྷའི་ར་སི་དེ་བྷའི་ར་སི་དངོས་གནས་བྱས་དུས་དེ་ནས་བསམ་བློ་གཏོང་གི་རེད་པ། དེ་མེད་པ་རེད། དེ་ནི་མ་གྲུབ་པ་རེད། མེད། ང་ད་མི་ཚེ་གང་གཙོ་བོ་ཚོ་མི་ཚེ་གང་ད་ང་ད་མ་རེད་དེ། ང་རང་ཚོ་ད་མང་པོ་ཡོད་རེད་པ་གི་དུ་མ། ཨ་ནི་མི་ཚེ་གང་རྩོད་པ་རྩོད་བསྡད་རེད་པ། དེ་རང་ནང་པ་འདྲ་ཞིག་མ་གྲུབ་ག་ཚོད་བརྒྱ་སྟོང་ཁྲི་འབུམ་དུང་ཕྱུར་ག་ཚོད་ལ་མཐའ་མི་ཤེས། འོ་དེ་ད་དེ་བྷའི་ར་སི་དེ་འདྲ་ཡོད་མ་རེད་པ། དེ་བྱས་ཙང་རང་གི་སེམས་རང་གིས་བཟོས་བཞག་པ་ཅིག་རེད་མ་གཏོགས། རང་གི་སེམས་ཀྱིས་བཟོས་བཞག་པ་ཅིག་རེད་པ། བྱས་ཙང་སྐྱེ་བ་སྔ་མ་བསགས་པའི་ལས་ངན་དག་དུས་འདིར་སྦྱོང་དགོས་པ་ཡིན་པས། མྱོང་དགོས་པ་མ་རེད། སྐྱེ་བ་སྔ་མ་ནས་བསགས་པའི་ལས་ངན་པ་དེ་ལས་ངན་པ་དེ་དུས་འདི་ལ་སྦྱོང་དགོས་པ་ཡིན་པས། ཕར་སྦྱང་དགོས་པ་རེད། སྦྱོང་དགོས་པ་ཡིན་པས། དེ་ལ་ནི་དེ་སྦྱང་ཡ་ཆེད་དུ་དེ་ལ་མི་མཐུན་པ་སློང་དགོས་པ་རེད། སློང་དགོས་པ་རེད། ད་འཚུབ། བྱས་ཙང་དུ་གཅོད་ག་ལ་དུ་རྐང་གླིང་བུ་ནི་པའི་གདོན་བགེགས་ཐུ་དུ་པ་ཁ་སོར་ཤ་ཚ་འདུ་པ་སྐད་བཏང་ཡ་དང་ད་འཚུབ་ལངས་ཡ་ཆེད་དུ་རོ་ད། བྱས་ཙང་ཤ་ལ་དགའ་བ་ཤ་ཟ། ཁྲག་འཐུང་ལ་དགའ་བ་ཁྲག་འཐུང་ད། ཁ་ས་དམར་འགྱེད་བཞི་པ་བཏང་ཡ་དང་དམར་འགྱེད་དཀར་འགྱེད་དམར་འགྱེད་དང་པོ་དཀར་འགྱེད་ཆུ་ལ་དམར་འགྱེད་ཡིན་པ། ནི་རུས་ཁོག་པ་རི་རབ་ཙམ་དུ་རུས་ཁོག་པ། རུས་ཁོག་ལ་དགའ་བ་རུས་ཁོག་དང་ཤ་ལ་དགའ་བ་ཤ་ཁྲག་ལ་དགའ་བ་ཁྲག་པའི་སྐད་ཅིག་གཅིག་ལ་པའི་མེད་པ་བྱས་ནས་དགའ་བའི་ལོངས་སྤྱད་ནས་བ་དེ་འདྲ་བསམ་བཏང་ར། དེ་ལ་མི་མཐུན་པ་སློང་དགོས་པ་ཡིན་ས། ད་དུང་འདི་ལས་སློང་ཆེ་བ་འོང་ན་མྱུར་དུ་ཤོག་ཅིག་སློང་དེ་འདྲ་དེ་ལས་ཆེ་བ་ཡོད་ན་མྱུར་དུ་ཤོག་ཅིག་རྗེས་སུ། དེ་ཡང་དེ་དེ་བྷའི་ར་སི་ད་སྐད་གྲགས་ཞིག་སྦྱར་བ་བྷའི་ར་སི། འོ་ད་དེ་ང་ཚོ་དེ། དེ་འདྲ་བསམ་བེད་སྤྱོད་བཏང་ཡ་དེ་རེད། འཁོར་བའི་རྒྱུ་ཐམས་ཅད་རྟོག་པས་བྱས། རྣམ་རྟོག་རྟོག་པའི་ངོ་བོ་སྡུག་བསྔལ་དུ་འདུག་པ་ལ། དེང་ནས་ཅི་བྱུང་བ་ཐ། དེང་ནས་ཅི་བྱུང་བ་སྡུག་བསྔལ་དུ་མི་བྱེད་དོ། ད་དེ་ནས་ཅི་བྱུང་བ་སྡུག་བསྔལ་དུ་བརྩི་གི་མེད། སྡུག་བསྔལ་དུ་མི་བྱེད་དོ། རྐྱེན་དྲག་པོའི་འཇིགས་སྐྲག་དང་ན་ཚ་བྱུང་ན་ད་རེ་དགའ། ཨོ་དེ། ཨ་དེ་ར་འདི་བ་རེ་བ་རེ་བྱུང་ན་ད་རེ་དགའ། ཨོ་དེ་བ་ཀེན་སར་ཨོ་ན་ག་རེ་ཡིན་ནས། མཛེ་ནད། ཨོ། མགོ་ནད་པའི་མཛེ་ནད་ལོ་ཀེ་ར་དེ་ཚོ་བེ་ཤི་ར་ཞུ་གཅིག་དེ་ར་བ་དེ་གི་ར་བེ་ཞུ་སྐྲག་ཡག་གི། དེ་དང་དེ་ལ་སྔས་མ་དེ་ཁ་སང་ད་འབྲས་སྤུངས་ཀྱི་ཏྲེ་བོ་སྐྱོབ་པ་རིན་པོ་ཆེ་གི་སློབ་མ་ཅིག་སྐུ་མིང་བྱང་ཆུབ་སེམས་ཀྱི་མངའ་བདག་ཡིན་པ་རེད་པ། ནི་ཁོང་གིས་ལོ་མི་གཞན་དག་ཅིག་གིས་མཛེ་ན་གི་བ་འདྲ་མཛེ་ནད། ཅི་ན་མཛེ་ནད་དེ་ཁོང་གིས་བཞེས་འདུག་ཨ། ནི་ཁོང་མཛེ་ནད་བཞེས་ཅིག་གྲོངས་འདུག་ཨ། བྱས་ཙང་ནི་མཛེ་ནད་པའི་ཁ་ཚོད་ད་དེའི་མི་གཞན་དག་མཛེ་ནད་ན་བ་དེ་ཁོང་གིས་པས་ཐུབ་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་པས་དགའ་ཞིང་སྤྲོ་བཞིན་དུ་ད་དེ་ནི་བྱས་འདུག་ཨ། བྱས་ཙང་འོ་དེ་ཡིས་ནི་སྐུ་གསུང་དེ་སྐུ་གསུང་གནང་སའི་ཆབ་མདོ་དེ་ནི་ཏྲེ་བོ་སྐྱོབ་པ་རིན་པོ་ཆེ་གིས་དེ་གནང་གི་རེད་ས། གསོལ་ཇ་བཞེས་ས་གནང་གི་རེད། ཁོ་དད་པ་ཁོ་དད་པ་ད་མི་རིན་པོ་ཆེ་ཁོ་རང་ཡང་བྱང་ཆུབ་སེམས་མངའ་བདག་རེད་པ། དད་པ་ཤུགས་ཆེན་ཆེན་དེ་ཆབ་མདོ་ཁོ་རང་གི་སློབ་མ་རེད་དེ་དེ་གི་ཆབ་མདོ་དེ། འོ་དེ་མི་རིན་པོ་ཆེ་ཁོ་རང་གི་སྐྱོབ་པ་རིན་པོ་ཆེ་ཁོ་རང་གི་གསོལ་ཇ་བཞེས་ས་དེ་གནང་གི་རེད་ས། དེ་རེད་གསུངས་སོང་། དེ་རེད་ད། གོ་སོང་བྱས་ཙང་འོ་དེ་རེད། བྱས་ཙང་ག་ཚོད་རེད། ད་དུས་ཀྱི་ལ་བྷའི་ར་སི་མེད་རེད་པ། ད་ག་ཚོད་རེད། ད་བོད་ལ། ད་དེ་བོད་ཡིག་ད་སྐྱོབ་པ་རིན་པོ་ཆེ་དགེ་བཤེས་ཚང་གྲུབ་ནས་གསེར་ཀོང་རྡོ་རྗེ་འཆང་དང་མཉམ་དུ་གསེར་ཀོང་རྡོ་རྗེ་འཆང་དང་དེ་སྐད་གྲགས་ཆེན་པོ་དེ་མ་རེད། ཨོ་དེ་མིན་འགྲོ། ནི་གསེར་ཀོང་རྡོ་རྗེ་འཆང་དེ་མཉམ་དུ་ལྷ་རོང་དགེ་བཤེས་ཚང་བྱས་དེ་ནི། ཁོང་དང་ལྷ་སའི་གི་མ་ལས་དེ་ཁོང་དེ་ད་རི་ཆེན་པོ་ཞིག་ལྷུན་པོ་གཅིག་ས་རི་མཐོན་པོ་ཞིག་ནམ་རྒྱུན་ཡང་མི་འདུག་སྨུག་པ་དང་སྤྲིན་པ་འཐིབས་ཏེ་ཅི་མི་འདུག་རི་རྩེ་མཐོང་ཡག་མ་རེད། འོ་དེ་ལ་ཡང་ནི་ཁུ་རུ་ཁུ་ཆེ་ཁུ་ཤིང་ཁུ་ཆེ་ནི་ག་ཚོད་རེད། ད་རི་ཁྲོད་རྩེ་རྩེ། ཨ་ནི་དེ་ད་བྲག་ཕུག་ད་ཉམས་བཞེས་གནང་ས་དེ་རྩེ་གར་དོ་ལ་ནི་འདི་ནི་མ་རྡོ་རྗེ་གཡུག་གོ་རེད་ས། རྡོ་མུ་མཐུད་དུ་མ་རྡོ་དེ་རྡོ་ག་ནས་གཡུག་གོ་ཧོ་གཡུག་དང་འོ་དེ་ག་ནས་གཡུག་གོ་དང་དེ་ལས་ཕར་ཕེབས་པ་ས། ཨ་ནི་བྲག་ཕུག་ཅིག་བྲག་ཕུག་དེ་ནང་ལ་འོ་དེ་ཀེང་རུས་ཅིག་འདུག་སྒོམ་རྒྱག་དེ་ཅིག་འདུག་ནི་དེ་ཁོང་ཕྱི་ལོགས་དེ་བཞུགས་ལམ་སང་མཎྜལ་ཕུལ་བ་ས། མཎྜལ་ཕུལ་ཚར་ཚར་ལམ་སང་དེ་ཧྲོབ་སི་མ་ཞིག་པར་ས། འོ་ད་དེ་ནི་དེ་སྒོམ་རྒྱག་ག་ད་སྒོམ་ཁ་ཚོར་ཉམས་བཞེས་གནང་ས་བྲག་ཕུག་འོ་དེ་འདུག་ཚུ་ས་བཅད་པར་ས། བྱས་ཙང་འདི་ནི་ཞུ་དག་ཞུ་དག་སློབ་མ་དེ་ཚོ་ཐག་ཉེ་པོ་མེད་པར་ཕར་ཚུར་ཚུར་ཐག་རིང་དུ་དུ་དེ་ཞུ་བར་ས། དེ་འདྲ་ཞིག་ཉམས་ལེན་གནང་སོང་། བྱས་ཙང་། འོ་ད་བྷ་ར་ཚེ་ང་ཚོ་ཐུགས་དེ་འདྲའི་ས་ངས་གཞན་དག་བཤད་དགོས་དེ་དེ་རེད། འོ་ད་ཁོ་སྐྱོན་དུ་མ་བལྟ་བ་ཅིག་ཡོན་ཏན་ལྟ་བྱས་ཏེ་དེ་ཅིག་གོ་ད་ཨོ། སེམས་ཅན་གྱི་ད་སེམས་ཅན་གྱི་མི་འཇིགས་སྐྲག་ཡོད་པའི་ན་ཚ་དེ་ཚོ་ལེན་པར་བ་སེམས་དགའ་བས་ཤིན་ཏུ་དགའ་བའི་དོན་ཅན། སེམས་ཅན་ལ་ལྟོས་དོན་ཅན་ཐ་ན་ཞིག་བྷ་ར་སི་ན་ཞིག་བྱ་ཆོག་ག་རེད་བ། རྐྱེན་དྲག་པོས་འཇིགས་སྐྲག་དང་ན་ཚ་བྱུང་ན་ད་རེས་དགའ། རྟོག་པའི་རྩ་བ་གཅོད་པ་ཡིན་པས། འོ་དེའི་ད་དེའི་ད་ལྟ་ག་ས་འཁོར་བ་སོགས་ངེས་རང་གི་རྣམ་རྟོག་སོགས་ར་རྟོག་པའི་འོ་དེ་རྟོག་པའི་རྩ་བ་གཅོད་ཅེས་པ་དེ་འོ་རྟོག་པའི་དེ་རྟོག་པའི་རྩ་བ་གཅོད་པ་ཡིན་པས། ན་ཚ་ད་རེས་སྨིན་བྱེད་དེ་ག་རེ་ནི་རྐྱེན་དྲག་པོ་ཇི་ལྟར་ག་རེ་ནི་ཟེར་སྨིན་བྱེད་དེ་རྟོག་པའི་རྩ་བ་གཅོད་པ་ཡིན་པས། རྐྱེན་ཅི་ཡོང་ཤོག་ཅིག་རྐྱེན་ག་རེ་ཡོང་ཤོག་ཅིག་དུག་ལྔ་ཡེ་ཤེས་སུ་འཆར་བ། བར་ཆད་ལ་དངོས་གྲུབ། རྐྱེན་ངན་ལ་ཡོན་ཏན་དུ་བལྟ། བར་ཆད་ལ་དངོས་གྲུབ་རྐྱེན་ངན་ལ་ཡོན་ཏན་དུ་བལྟ། ཅི་ཤར་བ་ལ་དགག་སྒྲུབ་མེད་པར་བགྱིའོ་ཟེར། དུག་ལྔ་ལ་ཡེ་ཤེས་དག་ད་འདི་དགོངས་པ་བཞེས་སྟངས་ཅིག་ཡོད་པ་འདྲ། ང་ཤེས་ང་ད་ལྟ་ད་མ་རིག་པའི་སྒྲིབ་ཆེན་ཤེས་མི་འདུག་དེ་ཡང་དགོངས་པ་བཞེས་སྟངས་ཅིག་གསུང་སྟངས་ཅིག་དགོངས་པ་བཞེས་སྟངས་ཅིག་ཡོད་ས་རེད། མི་ཁྱི་ངན་འདུག་འོ་དེ་འདྲ་ཞིག་རེད་ཤག་ དེ་ལ་མ་ཚང་ད་དེ་གོ་རྒྱུ་མི་འདུག་ཟེར་ན་ས་ཀའི་ཚེ་རིང་ཟེར་བ་དེ་ཁོ་དགོངས་པ་བཞེས་ཡོད་པ་འདྲ། མ་གཞི་ནས་ག་ཚོད་རེད། དཔེར་ན། ཨོ་དེ་ག་ས། དཔེར་ན་ལྡེབས་རིས་ཤིག་བྲིས་ཡོད་པ་ཅིག་ལ་ཁོ་དུ་བ་དང་དེ་འདྲའི་མང་པོ་བཏང་བྱས་ཁོ་ནག་པོ་ཅིག་ག་རེ་ན་དེ་དེ་བསྒྲིབས་བསྡད་ན། ཁོ་གཙང་མ་བཟོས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 ་ནས་ཁོ་རི་མོ་དེ་གི་དེ་རི་མོ་ཡག་པོ་ཅིག་བྲིས་བཞག་པ་དེ་གསལ་སུ་འགྲོ་གི་རེད་བ། ག་ཚོད་ཕར་ཕྱིས་ཐུབ་ན་གཙང་མ་བཟོ་ཐུབ་ན་དེ་ཚོད་ཀྱི་རི་མོ་དེ་གསལ་སུ་འགྲོ་གི་རེད། ད་ནང་བཞིན་གྱི་འདི་ག་རེ་ད། ག་རེ་ཡིན་ན་གནོད་སྐྱོན་ཡིན་ན་ག་རེ་ཅིག་ད་རི་མོ་ཤུགས་ཅིག་ཡོད་ན་ཁོ་གཞན་དག་གིས་བསྒྲིབས་བསྡད་ཡོད་ན། ཅིག་གིས་བསྒྲིབས་བསྡད་ཡོད་ན་ཁོ་ག་ཚོད་གཙང་མ་བཟོ་ཐུབ་ན་ཕྱིས་ཐུབ་ན་གསལ་སུ་འགྲོ་གི་རེད་བ། དེ་རི་མོ་ཅིག་ཅིག་ཨོ་དེ་རེད་བ། དེ་ནི་དཔེ་ཁོ་ག་རེ་རེད། ཨོ་རི་མོ་ཅིག་གསལ་སུ་འགྲོ་གི་རེད་བ་དེ། བྱས་ཙང་ང་ཚོ་ག་ཚོད་ཀྱི་སྒྲིབ་པ་དག་ཐུབ་པ་ཡིན་ན། ག་ཚོད་ཀྱི་བསམ་བློ་ག་ཚོད་སྒྲིབ་པ་དེ་ག་ཚོད་མར་དག་ཐུབ་པ་ཡིན་ན་དེ་ཚོད་ཀྱི་ཁོའི་ཡོན་ཏན་དེ་སེམས་ཀྱི་ཡོན་ཏན་དེ་ཡར་རྒྱས་ཡོང་གི་འདུག་ཨ་ནི་ག་ཚོད་ད་ལོགས་སུ་ག་ཚོད། སངས་དེ་སྒྲིབ་པ་ཚང་མ་ཟད། གཞི་ནས་ས་ལ་ཡང་སྒྲིབ་པ་ཚང་མ་དག་ཚར་ནས་གཞི་ནས་ས་ལ་ད་རྟོགས་པ་རྒྱུད་ལ་སྐྱེ་དགོས་རེད་ཟེར་ཡང་ག་ཚོད་ལོགས་སུ་ཅིག་ཡ་གཞི་ནས་སྒོམ་རྒྱབ་བྱས་ཅིག་ག་ཚོད་ཅིག་བྱས་ཆོག་དེ་མི་དགོས་པ། སྒྲིབ་པ་ཐམས་ཅད་ཉོན་སྒྲིབ་ཤེས་སྒྲིབ་དང་ཟད་ཚར་ན་ཁོ་རྟོགས་པའི་ཡོན་ཏན་ཁོ་ད་ག་རང་མཉམ་དུ་ཡར་ཡོང་གི། སྒྲིབ་པ་ག་ཚོད་ཟད་དེ་དེ་གི་རྩིས་ཤིག་གི་ཡོན་ཏན་ཡར་ཆགས་ཀྱི་འདུག་ཨ་ནི་རེད་འདུག་ཨ། འདུག་འདུག་ད་དེ་འདྲའི་ངས་ད་ག་ཚོད་ཚོད་ཚོད་ཅིག་བཤད་པ་རེད། ག་ཚོད་རེད། ག་ཚོད་རེད། ད་དེ་འདྲའི། དེ་ཚོ་དགོངས་པ་བཞེས་བྲེལ་བ་འདྲ་ཡིན་ནའི་ང་དེ་འདྲ་ཤེས་མེད། ཨ་ནི་བྱས་ཙང་འོ་དེ་ཡིན། ཨོ་དེ་རེད། ད་དེ་ཅིག་བྱས་དེ། ཡ་ཨ་ནི་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་ཚེ་འདས་འཆང་གིས་ད་བློ་སྦྱོང་ནང་ལ་འོ་དེ་གསུངས་པ་རེད། ད་དེ་ངས་དེ་མ་ཅིག་ཞུས་འདི་ཚར་ཅིག་ཡིན། ད་འདི་རེད། ག་ཚོད་རེད། ཆོས་རྣམས་རྨི་ལམ་ལྟ་བུ་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞི་ངང་ལ་བཞག་ཐེ་ཚོམ་སྒྱུ་མའི་སྐྱེས་བུ་བྱ། བྱས་ཙང་ད་དང་པོ་དེ། ཆོས་རྣམས་རྨི་ལམ་ལྟ་བུ་བསམ་ཟེར་དུས་དེ། ད་ག་ཚོད་ཕྱིའི་གཟུང་བ། གཟུང་བའི་ཡུལ་གྱིས་བསྡུས་པའི་ད་དངོས་པོ་ཐམས་ཅད་ནི། དེ་ལྟར་བློ་ལ་སྣང་ཙམ་ལས། བདེན་པར་གྲུབ་པ་རྡུལ་ཙམ་མེད་པ་སྟོང་པ། སོང་ཙང་ནས་འོ་ད་ཆོས་རྣམས་རྨི་ལམ་ནང་ལ་ང་ཚོ་རྨི་ལམ་ནང་སྣང་བསྡད་ཚང་མ་ལོ། དངོས་གནས་པ་ཞིག་ཚུར་སྣང་གི་རེད་བ། བདེན་པ་གྲུབ་པ་ཅིག་ཚུར་སྣང་གི་རེད་བ། ཡིན་ནའི་དངོས་གནས་པ་ཞིག་ཚུར་སྣང་གི་རེད་བ། སྣང་གི་རེད་དེ་དོན་ལ་ཡོད་མ་རེད་བ། དེ་རྨི་ལམ་དེ་རྨི་ལམ་ཡིན་པ་ཤེས་ན། ཨོ། ཚུར་བདེན་པར་སྣང་གི་རེད་བ། དེ་ཡིན་ནའི་ཡང་དོན་ལ་ཡོད་མ་རེད་བ། དེ་རྫུན་པ་རེད་བ། དཔེར་འཁྲུལ་པ་རེད་བ། དེ་གི་ཚང་མ་ལ་འཁྲུལ་པ། རྨི་ལམ་དེ་རྨི་ལམ་ཡིན་པ་ཤེས་ན། དེ་ཚང་མ་ལ་མེད་པ། ཚུར་བདེན་པར་སྣང་ན་ཡང་དེ་ཐམས་ཅད་བྱེད་པ་པོ་ག་ཚོད་རང་དང་དེ་ནི་བྱ་བ་ཡུལ་ད་ཅི་པ་ཐམས་ཅད་འོ་ད་དུ་དངོས་གནས་པ་ཅིག་སྣང་ན་ཡང་དོན་ལ་དངོས་གནས་པ་མེད་པ་དུ་ངེས་ར། བྱས་ཙང་ཆོས་རྣམས་རྨི་ལམ་ལྟ་བུ་བསམ། དེ་བ། ད་ནང་འཛིན་པ་སེམས་ཀྱིས་བསྡུས་པའི་ཆོས་རྣམས་ཀྱང་། ཨ་ནི་རང་བཞིན་ཡིན་པར་གྲུབ་པ་ཡིན། བྱས་ཙང་། ཨ་ནི་ དོན་དམ་མ་སྐྱེས་པ། རང་བཞིན་གྱིས་མ་གྲུབ་པ་དོན་དམ་པར་མ་སྐྱེས་པའི་རིགས་པའི་གཤིས་ལ་དཔྱད། མ་སྐྱེས། རང་བཞིན་གྱིས་མ་གྲུབ་པ་དོན་དམ་པར་མ་སྐྱེས་པའི་རང་བཞིན་ལ་ཕར་དཔྱད། རིགས་པའི་གཤིས་ལ་དཔྱད། འོ་དེ་རེད་པ། ད་ཆོས་ཅན་གཟུང་འཛིན་གྱིས་བསྡུས་པའི་ཆོས། གཟུང་བ་དང་འཛིན་པས་བསྡུས་པའི་ཆོས་ཐམས་ཅད། རང་ངོས་ནས་མ་གྲུབ་པ་ཁོ་རང་དངོས་གནས་པ་ཅིག་མེད་པ། མ་ཟད། ཆོས་ཉིད་ཁོ་རང་ཡང་། ཆོས་ཉིད་ཁོ་རང་ཡང་དངོས་གནས་པ་ཞིག་མེད་པ། རང་ངོས་ནས་མ་གྲུབ་པ། བདེན་མེད་གཏན་ལ་འབེབས་དགོས། བདེན་མེད་གཏན་ལ་འབེབས་དགོས་པས་ནི་གཉེན་པོ་ཉིད་ཀྱང་རང་སར་གྲོལ། ནི་དེའི་ཆོས་དེ་ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག། ད་དེ་ག་གསུངས་པ་སྐྱབས་རྗེ་རིན་པོ་ཆེ་གིས་ནི། སྟོང་ཉིད་རྟོགས་ན་རྒྱལ་བསྟན་མྱང་འདས་ཐུབ་པ་རེད། མ་རྟོགས་ན་འཁོར་བ་ལས་ལྡོག་ཐུབ་ཡོད་མ་རེད། འཁོར་བའི་རྒྱུ་འབྲས་སྐྱེ་བ་བྱེད་དགོས་རེད། བྱས་ཙང་འདི། འཁོར་འདས་ཀུན་གྱི་གཞི། བྱས་ཙང་། འཁོར་འདས་ཀུན་གྱི་གཞི། བྱས་ཙང་སྟོང་ཉིད་མ་རྟོགས་ན། སྟོང་ཉིད་རྟོགས་ན་ད་དེ་ལ་མྱང་འདས་ཐོབ་ཡོད་ར། འོ་དེ་གི་དེ། འཁོར་བ་ལས་གྲོལ་བའི་མྱང་འདས། གཏན་དུ་བས་འོ་དེ་རེད་བ། ད་སྟོང་ཉིད་མ་རྟོགས་ན་འཁོར་བ་ལས་མི་ཐར་བ་ད་ཁོའི། འོ་རེད། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་རྒྱ་མཚོ་ལྟ་བུ་ད་དེ། ད་ཐོག་མ་མེད་པ་མཐའ་བར་མྱོང་བསྡད་པ་རེད། གྲངས་ལས་འདས་པ། ད་ད་དུང་ཚེ་འདི་ལ་ཨ་ནི་ང་ཚོ་རེད། རེད། སྟོང་ཉིད་རྟོགས་མ་ཐུབ་ན་ཨ་ནི་ཡང་སླར་ཡང་སྐྱེ་བ་ཐོག་མ་མེད་པ་ནས་ཁོའི་འགྲོ་བ་རིགས་དྲུག་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདུག་ད། མྱོང་བསྡད་པ་ནི་ད་དུང་ཡང་མཐའ་མེད་པ་ཞིག་མྱོང་དགོས་ཅིག་འོ་དེ་འདྲ། དེ་ནི་བས། དཔེ་དངོས་གནས་དྲང་གནས་ཀྱི་བཟོད་མ། ང་ཚོ་སྐད་ཅིག་གཅིག་ཀྱང་བཟོད་མ་ཐུབ་པ་ཅིག་རེད། ད་སྟོང་ཉིད་མ་རྟོགས་བསྡད་ཐུབ་ཡ་མེད་པ་ཅིག་རེད། ག་རེ་ཟེར་རེད། ད་འདི་རེད། ད་སྐད་ཅིག་གཅིག་ཀྱང་ག་ཚོད་རེད། ཆུད་ཟོས། ང་ཚོ་མི་ཚེ་ཆུད་ཟོས་བཏང་མི་ཐུབ་པ་ཅིག་རེད། ག་ཚོད་རེད། སྐད་ཅིག་གཅིག་ཀྱང་ག་ཚོད་རེད། སྐར་མ་སྐད་ཅིག་འོ་ད། འོ་ད། སྟོང་ཉིད་མ་བསྒོམ་པ། བསྡད་ཐུབ་ཡ་མེད་པ་ཅིག་རེད། མྱོང་བ་ཅིག་ང་དེ་རིང་ཡོད་ཚེ་མ། ད་ད་ནང་བཞིན་ད་ད་ལྟ་བསྡད་ད་སུ་ཡང་བསྡད་དེ་དེ་ལ་སྤངས་ནས་ད། ཨ་ནི་དེ་གཅིག་མ་ཡིན་པ་ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་ཤེས་སྒྲིབ་སྤང་ཐུབ་ཀྱི་རེད་བ། ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་རེད་བ། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཐུབ་ན་ཨ་ནི་ཡང་ག་ཚོད་རེད། རེད། སྟོང་ཉིད་རྟོགས་ནས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མ་ཐུབ་ན། ཨ་ནི་ཤེས་སྒྲིབ་སྤང་ཐུབ་ཀྱི་མ་རེད། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་མ་རེད། སེམས་ཅན་ཐམས་ཅད་ཀྱི་དོན་བྱ་ཐུབ་མ་རེད། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་ནས་ཡང་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་ཡ་བྱེད་ཐུབ་མ་རེད། དེ་ལྟར་དེ་འདི་བྱས་ཙང་འཁོར་འདས་ཀུན་གྱི་གཞི་འོ་ད་དེ་རེད་འདུག་ག། དེ་མ་སྤྲོ་བཤད་བྱས་པ་ཡིན་ན། ད་ནང་བཞིན་ད་བྱས་ཙང་ལམ་གྱི་ངོ་བོ་འདི་ཀུན་གཞིའི་ངང་ལ་བཞག་ཟེར། དེ་དཔེ་མི་ཤིགས་པའི་བསམ་བློ་བཏང་དུས་ཞུ་ཅེས་རེད། གལ་ཆེན་པོ་དང་། དེ་ནི་ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ། དེ་ག་གསུངས་འདུག་ཟེར་ན། དེ་ཡང་དེ་གསུངས་བཞག་ད་ང་ཚོས་ཀློག་ན། དོན་དམ་བདེན་པ་སྒྱུ་མར་གསུངས་པ་ཡོད་ཙམ་དུ་གྲུབ་ཀྱང་། བདེན་པ་ཁེགས་པར་བྱས་པ་དང་། སྟོང་བཞིན་སྣང་བས། སྟོང་བཞིན་དུ་སྣང་། དེ་ལས་སྣང་བ་སྒྱུ་མ་གཉིས་ལས། འདིར་ཕྱི་མ་ལྟར་བྱ། སྟོང་བཞིན་དུ་སྣང་བ་དང་སྣང་བཞིན་དུ་སྟོང་པ་ནི་རེད། དེ་ཕྱི་མ་དང་ཆགས་སོ། དེ་ནི་སྒྱུ་མའི་སྐྱེས་བུ་ཆགས་སོ། ད་དེ་ང་ཚོ་ཐུན་མཚམས་ཀྱི་ཉམས་ལེན་དེ་ད་འོ་དེ་དེ་ནས་བསམ་དང་དགོས་རེད་པ། རྩོལ་བ་རྩོལ་བའི་སྐབས་ལ་རེད། ཡིན་ནའི་འོ་ད་སྒྱུ་མའི་སྐྱེས་བུ་གིས་རྩོལ་བ་རྩོལ་གྱི་ཡོད་པ་དང་། སྒྱུ་མའི་སྐྱེས་བུ་གིས་ནི་ཁ་ལག་ཟ་གི་ཡོད་པ་དང་། སྒྱུ་མའི་སྐྱེས་བུ་གིས་གསང་སྤྱོད་ནང་ལ་ཨ་ནི་རྒྱགས་པ་སྤྱོད་པ་བཏང་གི་ཡོད་པ་དང་། ཨ་ནི་སྒྱུ་མའི་སྐྱེས་བུ་གིས་གཉིད་ཁུག་ཡོད་དང་དེ། དེ་འདྲའི་བསམ་བཏང་ཐུབ་ན་དཔེ་མི་སྲིད་པའི་ཡག་པོ་འདུག་ཨ། སོ་སོའི་བྱ་བ་ག་རེ་བྱེད་ཀྱི་ཡོད་ན། ད་རང་འོ་དེ་བྱེད་པོ་རང་ཉིད་ད་སྒྱུ་མའི་སྐྱེས་བུ། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་ངོ་། དེ་ཁ་སང་སྔོན་མ་ཅིག་ཞུས་ཚར་རེད། དེ་ཡན་ཆོད་ཅིག་ཀློག་ཤག་འདུག་གསུམ་པ་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ། དེ་རེད། དེ་ལ་མདོ་དོན་རྒྱས་བཤད་གཉིས་ཤིག་ནི། ད་མདོར་བསྟན་པ་དེ་རེད་ད། མི་དགེ་བའི་བདག་འབྲས། ད་དེ་ལ་ག་ཟེར་རེད། རྣམ་སྨིན་གྱི་འབྲས་བུ་ངན་སོང་དེ་ནི། བདེ་འགྲོར་སྐྱེ་བ་ཡིན་ནའི་ལས་དགེ་བ་ཅིག་ལ་བརྟེན་ནས་དེ་འདྲ་དེའི་སྐབས་དེ་ལ་ཡང་བདག་འབྲས། སྔ་མ་ལས་མི་དགེ་བ་བསགས་པའི་བདག་འབྲས་འོ་དེ་ནི་དཔེ་ག་ཚོད་རེད། བདག་འབྲས་དང་དེ་འདི་ཡོད་ལ། མྱོང་བ་རྒྱུ་མཐུན་གྱི་འབྲས་བུ་ད། རང་གི་སྔར་སེམས་ཅན་གཞན་ལ་སྡུག་བསྔལ་མྱོང་བཅུག་པ་གནོད་པ་བསྐྱལ་ཞིང་། སེམས་ཅན་གཞན་གྱི་སྡུག་བསྔལ་མྱོང་བ་དེ་ནི་རང་ལ་ནི་གཞན་གྱིས་གནོད་པ་བསྐྱལ་ཅིང་ག་ས་སྡུག་བསྔལ་མྱོང་བཅུག་པ་ད། མྱོང་བ་རྒྱུ་མཐུན་གྱི་འབྲས་བུ་སོགས་ཏེ། བསད་པ་དང་དེ་ནི་ག་རེ་ཟེར་བ་དེ་མ་བྱིན་ལེན་རྐུ་མ་རྐུ་བ་དེ་ནི་བྱིན་དུ་རང་འོ་ད་ཟེར་འོ། ལོ་དེ་ནི་ག་ཚོད་རེད། ལོག་གཡེམ་བྱས་པ་དང་དེ་ཚོ་དངོས་རེད་བ། ཞིང་གི་རང་མགོ་དང་ཟིན་གྱི་རྫུན། ཡང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ཡང་། སྔར་གྱི་ལས་ངན་པ་བསགས་བག་ཆགས་དེ་ཡང་། དེ་མིའི་ལུས་ལེན་ཚར་ཡོད་ན་ཡང་དེ་ལས་དགེ་བ་ཅིག་ལ་བརྟེན་ནས་འོ་དེའི་སྐབས་དེ་ཡང་། ཡང་ཕར་ལས་མི་དགེ་བ་བསགས་དེ་སྔར་གྱི་བག་ཆགས་དེ་བརྟེན་ནས་ཡང་། བྱས་ཙང་དེ་ཀ་ཆེ་བའི་རྫུན་བཤད་པས་ག་ཚོད་རེད་ད་ལས་སླ་པོ་ཞེ་པོ་ཅིག་རྫུན་བཤད་ཡ་བཀག་ཡ་ཁག་པོ། ཡང་ནི་རྐུ་མ་རྐུ་ཡ་དེ་ནི་དཔེ་གོམས་བྱས་པའི་ཞེ་པོ་ཅིག་ཡག་པོ་མ་རེད་བསམ་གྱི་ཡོད་ན་ཡང་འོ་དེ་འདྲ་རྐུ་མ་རྐུ་བྱ་ཅིག་ད་ནང་བཞིན་གྱི་མི་དང་ཅོག་ལོག་ཡིན། འོ་དེ་ཞེ་པོ་ཅིག་དེ་ལ་གོམས་བྱས་པས་ནི་རང་གི་སྲོག་བཅད་པ་དེ་འདྲ་ཡོད་རེད་བ། འོ་བྱས་ཙང་ད་དེ། ད་ལྟ་བཤད་དེ་མི་དགེ་བའི་བདག་འབྲས་ལྷ་ཀླུ་འཁྲུགས་པ་དང་། ལྷ་དང་ཀླུ་དང་འཁྲུགས་ཏེ། ད་དེ་དཔེར་ན་ག་ཚོད་རེད། གནམ་གཤིས་སྡུག་ཅག་ཨ་ནི་ཡང་ན་ཆུ་དཀོན་པོ་ཡིན་ན་ཆར་པ་བཏང་པའི་ཞེ་པོ་ཅིག་སྟོན་ཐོག་དེ་ཚོ་མེད་པ་བཟོ། ཞིང་ཁ་དེ་ཚོ་མེད་པ་བཟོ་བ་ནི་ཁང་པ་ཆུས་ཁྱེར་བ་ལ་སོགས་པ་ཁྱོན་ནས་ཧ་ལས་པ་དང་། དེ་ནི་ལྷ་ཀླུ་འཁྲུག་བྱེད་པ་དང་སྡེ་བརྒྱད་དུ་འཁྲུག་བྱེད་པ་ཟེར་དེ་འདྲ་དང་། དཔེ་མེད་དེ་ནི་ཡང་ན་ནི་དཔེ་སྐམ་པོ་སྐམ་རྐྱང་ཁ་ས་རེད། ཆུ་ཁྱོན་ནས་མེད་པ་ཨ་ནི་སྟོན་ཐོག་རྒྱས་པ་པ་ལེགས་པོ། ནག་ཕྱོགས་དུ་རྒྱས། ཨོ་དེ་ནི་ག་ཚོད་རེད། རང་གི་བསགས་པའི་ད་ལས་མི་དགེ་བ་བསགས་པ་དེའི་རྒྱུར་དེ་ནི་དཀར་ཕྱོགས་ཀྱི་ལག་ཏུ་བབས་ད་ག་ཚོད་རེད། རང་སོ་སོའི་ལས་མི་དགེ་བ་ཤུགས་ཆེན་པོ་བསགས་པ་དེའི་འབྲས་བུ་ནི་ཁོ་སྲུང་མ་ཐུབ་པ་ཟེར་ཆགས་ཅིང་དེ་ད་ལས་མི་དགེ་བ་སོང་རོགས་ཟེར་ཅིང་ནི་ནག་ཕྱོགས་ནི་རྒྱས་ཅིང་འོ་དེ་བར་ཆད་མང་པོ། འོ་དེ་ནད་བྷའི་ར་སི་དང་དེ་ནད་ན་ཚ་མང་པོ། མུ་གེ། ནི་འཁྲུག་པ་རྩོད་པ། ཕྱི་ནང་ཐམས་ཅད་བར་ཆད་དང་། འོ་དེ་ནི་ངོས་ཡིན་བྱས་དང་། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ། སྣོད་བཅུད་སྡིག་པའི་འབྲས་བུ་སྣ་ཚོགས་པ་ནི་དེ་ནི་གང་བའི་ཚེ་ལ། རྐྱེན་ངན་རི་འཛིང་བ་དེ་དག་ཆོས་འདིའི་འགལ་རྐྱེན་མཐུན་རྐྱེན་དང་བར་ཆད་གྲོགས་སུ་བྱེད། གནོད་བྱེད་བཤེས་གཉེན་དུ་བྱས་ནས་བྱང་ཆུབ་ལམ་དུ་འཇུག་རྐྱེན་ངན་རི་འཛིང་བ་དེ་དག་ཆོས་དེ་འདྲའི་སྐབས་ལ་ནི་ཆོས། ཨ་ནི་བློ་སྦྱོང་གི་ཉམས་ལེན་བྱས་ནས་ཨ་ནི་འགལ་རྐྱེན་ཐམས་ཅད་མཐུན་རྐྱེན་དུ་འགྱུར། འགལ་རྐྱེན་ཐམས་མཐུན་རྐྱེན། བར་ཆད་ཐམས་ཅད་གྲོགས་སུ་འགྱུར། གནོད་བྱེད་ཐམས་ཅད་དགེ་བའི་བཤེས་གཉེན་དུ་གྱུར་ནས་འདུག་སེ་བྱང་ཆུབ་ལམ་དུ་འགྱུར་བ་ཡིན། བྱས་ཙང་དེ་ནི་ག་ཚོད་རང་གི་ལུས་དེ་ག་ཚོད་དག་ཞིང་ཡིན་ཟེར། བྱས་ཙང་དེ་བློ་སྦྱོང་ནང་དག་ཞིང་དག་པའི་ཞིང་གི་རང་གི་ལུས་དེ། ད་དེ་འདྲའི་དེ་ལ་བདེ་བ་བདེ་བ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་ནི། བདེ་སྐྱིད་ཞེ་པོ་ཅིག་ཡོད་རེད་པ། སེམས་དཔེ་བདེ་སྐྱིད། ཨོ་བྱས་ཙང་དག་ཞིང་ཟེར་བ་དེ་དོན། དགུ་སྟེ་གསེར་གླིང་པས་ཟེར། རྐྱེན་ངན་དགེ་བའི་བསྐུལ་མ་ཡིན། འདྲེ་གདོན་རྒྱལ་བའི་ཆོ་འཕྲུལ་ཡིན། ན་ཚ་འདི་རིགས་ཚང་མ་དེ། སྡུག་བསྔལ་ཅི་ཡོད་ན་ཅི་གང་མི་ཅིག་ཞུ་ས་རེད། སྤྱོད་འཇུག་ལས། གཞན་ཡང་སྡུག་བསྔལ་ཡོན་ཏན་སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་ལ་སྙིང་རྗེ་ཅན། འཁོར་བ་ལ་སྙིང་རྗེ་ཅན། ཨ་ནི་ག་ས་རེད། ཨ་ནི་ག་ས་རེད། སྡིག་ལ་འཛེམ་དགེ་ལ་དགའ་ཟེར་འདི་མི་ད། ག་ཚད་བྱས་ཚེ་འོ་ཚོད་རེད་ད། ད་རྒྱས་པར་བཤད་པ་དེ་ལ། བསམ་པ་སེམས་བསྐྱེད་ལ་བརྟེན་འགྱུར་བ་དང་སྦྱོར་བ་བསགས་སྦྱང་ལ་བརྟེན་འགྱུར་བ་གཉིས་བཞག་དང་པོ་ཡུལ་དུས་དང་ཡུལ་དུས་དང་སྐྱིད་སྡུག་བཟང་ངན་སོགས་འཕྲལ་ལ་གང་ཐུག་སྒོམ་དུ་བྱ། འཕྲལ་ལ་གང་ཐུག་ཅི་ཆེ་ཅི་ཆུང་ཡང་། ཅི་ཆེ་ཅི་ཆུང་ཡང་། ལེགས་པའི་སྒོམ་དུ་བྱ། གསུངས་དང་། ག་ཚོད་ག་ཚོད་སྔ་མ་ནས་ཞུས་ཚར་ཏེ་དེ། ནས་འདོད་ཆགས་རེ་རེ་སྐྱེ་དགོས་ན། ལམ་སང་ངོས་ཟིན་པ་བྱས་ནས་ནི་སེམས་ཅན་ཐམས་ཅད་ཀྱི་འདོད་ཆགས་དེ་རང་ལ། སེམས་ཅན་ཐམས་ཅད་འདོད་ཆགས་དེ་རང་ལ་སྨིན། རང་གིས་མྱངས། ནི་སེམས་ཅན་ཐམས་ཅད་འདོད་ཆགས་མེད་པའི་དགེ་བ་བསྟེན་པ། ཨ་ནི་བའི་ག་ཚོད་ད་རེད། མདོར་ན་ནི་ཆོས་གོས་བསྟེན། སྡུག་བསྔལ་འབྲིང་བོ་ཐམས་ཅད་ཟད་པའི་ཞིང་ནི་ཆོས་གོས་དང་ལྡན་པ། འོ་དེ་འདྲའི་དགའ་བ་སྒོམ་རེད། ད་ག་ནང་བཞིན་ཁོང་ཁྲོ་ཐུགས་རྗེ་ངོས་ཟིན་པ་བྱས་ནི་སེམས་ཅན་ཐམས་ཅད་ཁོང་ཁྲོ་ཡོད་ན་སེམས་ཅན་ཁོང་ཁྲོ་དང་རང་གི་དོན་དུ་བླངས་ནི་སེམས་ཅན་དུ་ཁོང་ཁྲོ་མེད་དགེ་རྩ་ལྡན་པ་བྱས་ནི་ཡ་ག་ ཁ་ཚ་ཁོའི་སྡུག་བསྔལ་རྒྱུ་དང་བཅས་པ་ཟད་པས་ནི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་བདེན་པ། ད་ག་ནང་བཞིན་གཏི་མུག་ད་ག་ནང་བཞིན་ང་རྒྱལ་ཕྲག་དོག་ད་ཚོ་སྦྱར་ཆོག་ད། དེ་ཚོས་འོ་དེ་ཚོ་ལ་དྲན་ཐུབ་པ་བྱས་ནས་འོ་ད་བློ་སྦྱོང་ཉམས་ལེན། འོ་ཕྲ་ལ་ཀུན་ཏུ་སྒོམ་རེ་བྱ་འོ་དེ་བྱས། ད་དེ་མོ་དེ་གི་ཚེ་སྔ་མ་ཅིག་ཞུ་ད་ལ་ཞུ་མོ་བྱས། དེ་ཉིད་རླུང་ལ་བསྐྱོན་པར་བྱ། དབུགས་ཕར་ཕྱི་དང་ཚུར་དང་འོ་དེ། དེ་ཉིད་རླུང་ལ་བསྐྱོན་པར་བྱ། ཡུལ་ཡིད་དུ་འོང་བ་མི་འོང་བ་བར་མ་གསུམ་ལ་བརྟེན་ནས། ད་ཡུལ་གསུམ་དུག་གསུམ་དགེ་རྩ་གསུམ། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་བའི་ཕྱིར། ད་ལྟ་ཡུལ་ཡིད་དུ་འོང་བ་དང་མི་འོང་བ་དང་བར་མ་གསུམ་ལ་བརྟེན་ནས་དུག་གསུམ་སྐྱེ་བའི་སྐབས་ལ་སེམས་ཅན་གྱི་དུག་གསུམ་དེ་རང་གི་རང་དུ་སྨིན་ཏེ་རང་གི་སེམས་ཅན་དུག་གསུམ་དེ་རང་གི་ད་དུག་གསུམ་སྐྱེ་བ། འོ་དེ་སེམས་ཅན་ཐམས་ཅད་དུག་གསུམ་དེ་གོ་ཆོད་པ་བྱེད། ད་རུང་གོ་ཆོད་པ། རང་གི་མྱོང་དེ་ད་རུང་གོ་ཆོད་པ་བྱེད། སེམས་ཅན་དང་དུག་གསུམ་དང་བྲལ་བའི་སྨྲ་བའི། དུག་གསུམ་དང་བྲལ་བའི་དགེ་རྩ་བསྟན་པ་བྱེད། དེ་རེད། རྗེས་ཀྱི་མན་ངག་མདོར་བསྡུས་པ། དེ་ལ་དྲན་པ་བསྐུལ་ཅིང་། ཨ་ཙི་ཙི་རེད། བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ཡོད་ན། ཨ་མི་དབུགས་བཏང་ཚད་ལོ། དབུགས་ཡར་མར་བཏང་ཚད་ལོ། ཐམས་ཅད་སེམས་ཅན་གཅིག་ཀྱང་མ་ལུས་པའི། དམྱལ་བ་གཅིག་ཀྱང་མ་ལུས་པའི། ཡི་དྭགས་གཅིག་ཀྱང་། དུད་འགྲོ་གཅིག་ཀྱང་། མི་གཅིག་ཀྱང་མ། ལྷ་མ་གཅིག་ཀྱང་མ། ཐམས་ཅད་ཀྱི་ཆེད་དུ་ད་དབུགས་ཡར་མར་བཏང་ཡག་དུ་རེ་རེ་དབུགས་རེ་རེ་ནས་ཡར་བཏང་མར་བཏང་། ཇ་ཧུབ་པ་འདུག་ན། ཆུ་ཧུབ་པ་འདུག་ན། ཤིང་ཏོག་ཞིག་ཟས་པ་ཡིན་ན་ག་རེ་ཡིན་ཚང་མ་ལ་སེམས་ཅན་ཐམས་ཅད། གྲོག་མ་ཐམས་ཅད། མི་སྐོར་ཐམས་ཅད་ཀྱང་མ་ལུས་པ་ཐམས་ཅད། འོ་དེ་ཆེད་དུ་རེད་ད། ཆ་ཐམས་ཅད་པའི་སྡུག་བསྔལ་བྲལ་བདེ་སྐྱིད་ཡོང་བ་ཆེད་དུ་ཟེར་འདུག་བ། སངས་རྒྱས་གོ་འཕང་ཐོབ་ཆེད་དུ་ད། དེ་འདྲ་འདུག་བ། བྱས་ཙང་ད་བྱང་ཆུབ་སེམས་ནི་འུ་ཚོ་གོ་ལ་ཟེར། བྱང་ཆུབ་སེམས་རྒྱུད་ལ་སྐྱེས་མེད་ན་ནི། མདོ་འཕགས་པ་སྤྱི་དང་སྤྱོད་ལམ་ཡོངས་སུ་དག་པའི་མདོ་ལས། མདོ་སྡེ་འཕགས་པ་སྤྱི་དང་སྤྱོད་ལམ་ཡོངས་སུ་དག་པའི་མདོ་ལས་བཤད་པ་དེ་གི་སྤྱོད་ལམ་གྱི་རྣལ་འབྱོར་དང་འབྲེལ་བ། སྤྱོད་ལམ་ཀུན་དང་ཚིག་གིས་བཅད། འོ་དེ་རེད་ཤག་དེ་དང་འོ་ད་དེ་འདྲའི་རོ་དེ་འདྲ་ཅང་ད་བློ། འོ་དེ་རེད། དཔེ་མི་སྲིད་པའི་ཡག་པོ། དུས་རྟག་ཏུ་ནི་བྱང་ཆུབ་ཀྱི་སེམས་ག་ཚོད་རེད། སྤྱོད་ལམ་ཁ་ཅིག་ནི་ད་གང་ཐུབ་ཐུབ་ཀྱིས་ཁྱོད་ཀྱི་སྤྱོད་ལམ་གང་ཐུབ་ནས་ནི་སེམས་ཅན་ལ་ཕན་པ་ཞིག་དགོས་ན། འོ་ད་གང་ཐུབ་འོ་དེ་ཡོང་བ་རེད། ད་དེ་ད། སྡུག་བསྔལ་བདེ་བའི་ལམ་ཡིན། དེ་མེད་ན་སྡུག་བསྔལ་མེད་ན་བདེ་བ་ཡོང་བ་རེད། སྡུག་བསྔལ་སྔོན་འགྲོ་གི་མཚམས་སྦྱོར། རྟོགས་པའི་བོགས་འདོན་དུ་བྱེད་པ་ཡིན། སྡུག་བསྔལ་དེ། དེ་མ་ཟད་བདེ་བ་ལ་སྐྱོན་དུ་ལྟ་ཞིང་། སྡུག་བསྔལ་ལ་རྒྱན་དང་ཡོན་ཏན་དུ་ལྟ་བ་ནི་ཐེག་པ་ཆེན་པོ་བློ་སྦྱོང་སྐབས་དུ་མ་གཏོགས་མི་དགོ་བ་དང་གལ་མི་ཆེ་བ་མིན། སྐྱེས་བུ་གསུམ་ཀའི་ལམ་གྱི་ཉམས་ལེན་ལ་གལ་ཆེ། དེའི་རྒྱུ་མཚན་ཐོག་མར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་སློབ་སྐབས། ཚེ་འདིའི་མ་ཤི་ཚུན་ཆད་ཀྱི་བདེ་བ་ལ་སྐྱོན་དུ་བལྟས་ནས་ཚེ་འདི་བློས་བཏང་སྟེ། སྐྱབས་འགྲོ་དང་ལས་འབྲས་ཀྱི་བླང་དོར་ལ་གཙིགས་སུ་བྱས་ནས་ཚོགས་བསགས་སྒྲིབ་སྦྱོང་སོགས་ཆོས་ཕྱིར་དཀའ་སྤྱད་སྡུག་ཁུར་གྱིས་སྡུག་བསྔལ་ལ་རྒྱུན་དུ་བལྟས་ཤིང་། དང་དུ་བླངས་ཏེ་ཕྱི་མ་དོན་གཉེར་བློ་སྐྱེས་ཏེ། སྐྱེས་བུ་འབྲིང་དང་ཐུན་མོང་བའི་སྐབས་ལ། ཚེ་ཕྱི་མར་མངོན་མཐོ་ལྷ་མིའི་ལུས་རྟེན་དང་བདེ་འབྱོར་ཕུན་ཚོགས་ཤིག་ཐོབ་ཀྱང་ཟག་བཅས་ཀྱི་བདེ་བ་ཡིན། དེ་ལ་ཡིད་བརྟན་མེད། རྒྱུན་ནི་འགྲོ། ཡང་བསྐྱར་སྡུག་བསྔལ་འདུ་བྱེད་ཅིང་དྲན་པར་ཤེས་ཏེ་ཡིད་སྐྱོ་ནས་འཁོར་བའི་བདེ་བ་ཐམས་ཅད་ལ་སྐྱུག་ནད་ཅན་གྱི་ཟས་མཐོང་བ་ལྟར་སྐྱོན་དུ་བལྟས་ནས་ཐར་པ་དོན་གཉེར་བསམ་པས་བསླབ་གསུམ་ཉམས་ལེན་གྱི་དཀའ་སྤྱད་སྡུག་བསྔལ་ལ་ཁུར་དུ་མི་འཛེམ་པར་རྒྱུན་བསྟེན་ཅིང་། བསླབ་པའི་ཀུན་འབྱུང་གི་འཁོར་ལོ་ལྡོག་པ་དེ་འོང་། སྐྱེ་བོ་ཆེན་པོའི་སྐབས་སུ་ལྷག་པར་གལ་ཆེ་བ་ཡོངས་གྲགས་སྨོས་མ་དགོས། མདོར་ན་བདེ་བར་སྐྱོན་དང་ཉེས་དམིགས་སུ་མ་བསྟེན་ན་འཁོར་བ་དང་ངན་སོང་ལས་མི་ཐར། ཆོས་ཕྱིར་སྡུག་བསྔལ་དང་ལེན་མེད་ན་ཐར་པ་ཐོབ་མི་ནུས། རང་དོན་དོན་གཉེར་གྱི་སྐྱོན་མ་བཏང་ན་གཞན་ཕན་གྱི་བྱང་ཆུབ་སེམས་མི་སྐྱེ། དཀའ་སྤྱད་བརྩོན་འགྲུས་ཀྱི་སྡུག་བསྔལ་དང་ལེན་མ་བྱས་ན་སྤྱོད་པ་ཆོས་དྲུག་གི་ཉམས་ལེན་མཐར་མི་ཕྱིན། གཉིས་པ་ནི། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ད་སྐྱབས་རྗེ་རྗེ་རིན་པོ་ཆེ་གི་གསུང་སྟངས་ག་འདྲས་གསུངས་དང་དེ་སེམས་འཕྲོད་པ། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་ན། ད་དགེ་རྩ་ཐམས་ཅད་བྱང་ཆུབ་ཀྱི་རྒྱུར་བསྔོ་བ་དེ་ཚོགས་གསོག་ད་སྦྱོར་བ་བཞི་ནི་གཅིག་ཚོགས་གསོག་དེ་རེད། ཚོགས་གསོག་དེ་དགེ་རྩ་ཐམས་ཅད་བྱང་ཆུབ་ཀྱི་རྒྱུར་བསྔོ་ཅིང་། དགེ་བ་ག་འདྲས་བསགས་པ་ནི་ཙམ་གྱིས་བྱང་ཆུབ་རྒྱུར་བསྔོ་ཚོགས་གསོག་འདི་དཔེར་ན་ཐིགས་པ་གཅིག་ཆུ་ཐིགས་པ་གཅིག་རྒྱ་མཚོ་ཆེན་པོ་ནང་བླུགས་པ་ཡིན་ན་རྒྱ་མཚོ་ཆེན་པོ་དེ་མ་སྐམ་བར་དུ་མ་རྫོགས་བར་དུ་ཆུ་ཐིགས་པ་དེ་རྫོགས་ཡོང་བ་རེད་བ། ག་དུས་ནས་ལོངས་སྤྱད་ཡོད་ར། རྒྱ་མཚོ་ཆེན་པོ་གི་དེ་མ་སྐམ་བར་དུ་མ་རྫོགས་བར་དུ་དེ་ཆུ་ཐིགས་པ་དེ་ལོངས་སྤྱད་ཡོད་ར། ཆུ་ཐིགས་པ་གཅིག་པོ་དེ་རྒྱ་མཚོའི་ནང་ལ་སྤྲད་པ་ཡིན་ན་འོ་དེ་ནང་བཞིན་པའི་དགེ་རྩ་བྱང་ཆུབ་ཏུ་བསྔོ་བ་ཡིན་ན་འོ་ད་དུས་རྟག་ཏུ་ལོངས་སྤྱད་ཡོད་རེད་ཞེས་གསུངས། འོ་དེ་འདྲ་རེད། དཔེ་མི་སྲིད་པ་ད་རེད། ད་རྫོགས་པའི་སངས་རྒྱས་གོ་འཕང་དུ་ནི་དེ་ནི་ཁོ་གཏན་དུ་ཁོ་ག་ཚོད་རེད། དུས་རྟག་པ་རྟག་ཏུ་ལོངས་སྤྱད་ཡོད་རེད་བ། ཁོ་ག་ཚོད་རེད། ཡང་ནི་རེད། འོ་དེ་རེད། ཨོ་ནི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་གོ་འཕང་བཀོད་ཡ་འོ་དེ་ཧ་ལས་པ་རེད། དེ་ནི་ཚོགས་བསགས་པ་གཅིག་རེད། དེ་ནི་སྡིག་ལྟུང་སྦྱོང་བ་གཅིག་རེད། ད་སྡིག་ལྟུང་སྦྱོང་བ་དེ་ལམ་རྒྱུད་ལ་སྐྱེས་པའི་འགལ་རྐྱེན་སྡིག་ལྟུང་སྦྱོང་བ་གསུངས། དེ་རེད། གཉིས་ཕྱིན་སོང་ང་། ད་གསུམ་པ་དེ་གཏོར་མ་སྦྱིན་པ་དེ་རེད། དེ་གདོན་བགེགས་ལ་བཀའ་དྲིན་དྲན་ནས། གདོན་དང་བགེགས་ལ་བཀའ་དྲིན་དྲན་ནས་སྙིང་རྗེའི་སྒོ་ནས་གཏོར་མ་སྦྱིན་པ་དེ་རེད། གདོན་བགེགས་ལ་དྲིན་དྲན་ནས། འོ་དེ་ཁོང་ཚོ་བས་ཀྱི་རང་ལ་ག་ཚོད་དངོས་གནས་བྱས་ན་གནོད་སྐྱེལ་བ་ཟེར་གི་དེ་དངོས་གནས་བྱས་ན་བསམ་བཏང་ཟེར་ན་ཕན་བཏགས་པ། ད་ག་ཚོད་རེད། རང་གི་བདག་འཛིན་མ་རིག་པ་དང་གཅེས་འཛིན་འོ་ད་སྡུག་བསྔལ་ཐམས་ཅད་འབྱུང་ས་འོ་ད་བར་ཆད་ལྟས་ངན་པ་ག་ཡིན་ན་བཀྲ་མི་ཤིས་པ་ཐམས་ཅད་འབྱུང་ས་དེ་རེད་བ། འོ་དེ་ལ་ད་བྱས་ཙང་དགྲ་བོ་དངོས་གནས་དྲང་གནས་དེ་ལ་ད་མེད་བཟོ་ག་རེད། དེ་ག་ཚོད་རེད། དེ་ལ་ཁོ་ཚོ་གནོད་དེ་དེ་ལ་གནོད་ག་རེད་བ། བྱས་ཙང་རང་དངོས་གནས་བྱས་ན་རང་དངོས་གནས་བྱས་ན་ཕན་གི་བ་རེད། ད་རང་ལ་ཕན་གི་བ་རེད། ད་ཁོ་ཚོ་ཁོའི་རྩ་བ་བདག་འཛིན་མ་རིག་པ་དེ་ནི་ག་ཚོད་རེད། དེ་འདི་རང་གཅེས་འཛིན་འོ་ད་བྱས་ཙང་དེ་རང་སྐྱེ་བ་ཐོག་མ་པ་ནས་ད་བར་དུ་ཁོའི་སྡུག་བསྔལ་རྒྱ་མཚོ་ཆེན་པོས་མནར་ཏེ་འགྲོ་བ་རིགས་དྲུག་ད་དེ་ག་ཚོད་རེད། རྩ་བ་བདག་འཛིན་མ་རིག་བྱུང་བ་རེད་བ། ད་དུང་ཡང་ག་ཚོད་རེད། ད་དུང་ཡང་མུ་མཐུད་ནས་སྡུག་བསྔལ། ད་ཆོས་མ་བྱས་སྟོང་ཉིད་རྟོགས་མ་ཐུབ་ན་འོ་དེ་ཡང་མུ་མཐུད་ནས་འོ་ད་ཐུག་སེ་རེད། ཁོའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ཐུག་སེ་མུ་མཐུད་ནས་ཡང་མཐའ་མེད་མྱོང་རྒྱུ་ཡང་དེ་གཅིག་མ་ཟད་དེ་རང་གཅིག་པུ་ར། ད་རང་གཅིག་པུ་སྐད་ཆ་ར། ད་དེ་རང་གིས་ད་སེམས་ཅན་གཅིག་ལ་གནོད་སྐྱེལ། གཉིས་ལ་གནོད་སྐྱེལ། སྡུག་བསྔལ་མྱངས་བཅུག་ད་དེ་ད་སེམས་ཅན་འདི་ཚང་མར་དཔེ་རྩ་ཆེན་པོ་རང་ནང་བཞིན་དཔེ་ད་རང་ང་ད་ང་ཅི་འདྲ་ཡིན་ན་སེམས་ཅན་ཐམས་ཅད་ལ་དམྱལ་བ་གྲངས་ལས་འདས་པ། ཡི་དྭགས་གྲངས་ལས་འདས་པ། མི་གྲངས་ལས་འདས་པ། ལྷ་གྲངས་ལས་འདས་པ། ལྷ་མ་ཡིན་པ་རང་དོ་དེ་ཐམས་ཅད་ནང་ནས་རང་གཅིག་པུ་དཔེ་རྩ་གཅིག་པུ་དཔེ་ཤུགས་རྩ་ཆེན་པོ་བརྩི་གི་རེད་བ། ད་ག་ནང་བཞིན་གྱི་འོ་ད་སེམས་ཅན་གཞན་པ་གཅིག་ཡིན་ནའི་གྲོག་མ་གཅིག་ཡིན་ནའི་རེད་ཤག་མི་གཅིག་ཡིན་ནའི་དཔེ་དེ་ནང་བཞིན་ད་རང་རང་རྩ་ཆེན་པོ་གཞན་པ་གཅིག་པུ་དེ་ནང་བཞིན་གྱི་དཔེ་རྩ་ཆེན་པོ་ཤུགས་ཆེ་བརྩི་གི་ཡོད་རེད། སོ་སོས་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། སོ་སོ་སོ་རྩ་ཆེན་པོ་རེད། ཁོང་ཚོ་ཁོང་ཚོ་རྩ་ཆེན་པོ་ཅིག་ག་རེ་ཟེར། བྱས་ཙང་དེ་སོང་ཙང་ད་སེམས་ཅན་གཅིག་རྒྱབ་གཉིས་རྒྱབ་གསུམ་རྒྱབ་དེ་དེ་ལ་དཔེ་གནོད་སྐྱེལ་སྡུག་བསྔལ་དཔག་ཏུ་མེད་མྱོང་བྱུང་སྟེ། ཨོ་འཁོར་བ་ཐོག་མེད་པ་འདི་བར་དུ་འོ་ད་འདི་དེ་འོ་ད་དེ་ག་ཚོད་རེད། མི་བདེན་པའི་སྡུག་བསྔལ་མྱངས་བྱུང་ད། ད་དེ་སོང་ད་སེམས་ཅན་གཉིས་གསུམ་དེ་ག་ལ་གནོད་པ་བྱས་པ་ན་ཁྱོད་ནི་བས་རང་གི་སྡུག་བསྔལ་རང་གི་སྐྱེ་བ་ཐོག་མེད་པ་ནས་སྡུག་བསྔལ་མྱངས་ད་དེ་ནུབ་པ་སྡུག་བསྔལ་ཐ་མ་མྱོང་ཁ་ཁྱེར་རེད་ད། དེ་བརླག་འདུག་ལ། དེ་གནད་འགག་ཆུང་ཆུང་རུ་ལ། འདི་གཅིག་རྒྱབ་སྡུག་བསྔལ་རང་གི་གནོད་པ་སྐྱེལ། སྡུག་བསྔལ་རྒྱུ་བསགས་བཅུག་སྡུག་བསྔལ་ད་སྡུག་བསྔལ་དཔག་ཏུ་མེད་མྱངས་བཅུག་འོ་ད་སེམས་གཅིག་ལ་གཅིག་གཉིས་རྒྱབ་གཉིས་གསུམ་རྒྱབ་བཅུག་རང་དེ་བརླག་འདུག་ད་རང་མི་གཅིག་སྡུག་བསྔལ་རང་གཅིག་པའི་རང་གི་གཅིག་པའི་སྡུག་བསྔལ་དེ་བར་སྐྱེ་བ་ཚང་མ་ཐ་མ་མྱངས་བརླག་འདུག་འོ་ད་གཉིས་གསུམ་པའི་ལས་ལ་གཅིག་གཉིས་བརྒྱ་གསུམ་བརྒྱ་བཞི་བརྒྱ་སྡུག་བསྔལ་དཔག་ཏུ་མེད་མྱོང་སྟེ། ད་ཅང་ད་སེམས་ཅན་གྲངས་ལས་འདས་པ་འདུག་ད་རྩིས་རྒྱབ་པ་འདི་ཁྱོན་ནས་ཡོང་བ་ད་པུ་པུ་བརླག་ཚར་ཡོང་བ་ད་རང་ད་ད་ཅི་སྔན་མ་རང་གཅིག་པ་སུ་ཞེ་པོ་གཅིག་པས་ཁྱོན་ནས་པ། ཁྱོད་ན་ཧ་ལས་པའི་ད་ཞུ་སྡུག་མྱངས་ཞུ་ཅི་ཙམ་སོང་ར་བ་ད་ཡོད་མ་རེད། སེམས་ཅན་གྲངས་འདས་པ་བསམ་གཏོང་གི་ད་འོ་ད་དེ་ག་འོ་ད་ཁེ་ཡོང་ད་དེ་པར་བརླག་ཚར་ད་ཡོང་བ་རེད། བྱས་ཙང་རེད། བྱས་ཙང་དེ། དེ་དང་ད། ཁྱེད་དང་ད་སེམས་ཅན་གྲངས་ཐམས་ཅད་ལ་གནོད་སྐྱེལ། ག་རེ་གཅེས་འཛིན་དང་ལྡན་པ་ལ་གནོད་སྐྱེལ། སྡུག་བསྔལ་དཔག་ཏུ་མེད་སྐྱེ་བ་དེ་ཡང་དེ་སྐྱེ་བ་ཐོག་མར་མྱོང་ཐུབ། ད་ད་དུང་ཡང་འོ་ད་གྲངས་ལས་འདས་པ་མྱོང་ཐུབ་འོ་ད་ཟེར་རེད། ཅི་འདུག་དེ་འདྲ་རེད་འདུག་ད་སོང་ལ་བྱས་ཙང་བྱས་ཙང་། བྱས་ཙང་དེ་འདྲ་གི་རེད། བྱས་ཙང་དེ་ཨ་ནི་འོ་ད་དེ་དང་དེ་མ་རེད་པ་ཅི་འདི་ལ་འོ་དེ་སྡུག་བསྔལ་དུ་འདུག་གི་ད་དེ་གནོད་ཀྱི་ག་རེ་བ་ད་ར་བྱས་ཙང་ཞེ་པོ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པའི་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་པོ་རང་གི་དེ་རང་གི་དེ་དེ་དག་གི་རྗེས་སུ་འབྲང་རེད་པ། པའི་ག་ཚོད་རེད། དེ་དག་འོང་དེ་དག་གི་རྗེས་ད་དེ་ཚོའི་སྡུག་བསྔལ་དེ་ཚོ་གི་འོ་ད་དེ་ལ་གནོད་སྐྱེལ་བྱེད་ད་བྱས་ཙང་དེ་མཉམ་དུ་ད་རང་གི་དགྲ་བོ་དངོས་གནས་རང་གི་གཅེས་འཛིན་དང་། ལྟས་ངན་པ་དང་བཀྲ་མི་ཤིས་པ་ཐམས་ཅད་ཡོང་ས་འོ་དེ་སོང་ངས་གཅེས་འཛིན་བདག་འཛིན་པར་གོ་སོང་འོ་དེ་དེ་འདྲ་བཀའ་དྲིན་ཆེན་པོ་ཞེ་པོ་དང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཞེ་པོ་དང་ངས་བྱས་ཙང་ངས་བཀའ་ཡོང་ཞུ་ནས་བྱས་ཙང་གདོན་རིགས་360་བགེགས་རིགས་1000་ནད་རིགས་ཤིག་དཔེ་ཞེ་པོ་ཅིག་ལ་ས་བགེགས་རིགས་1000་གདོན་རིགས་300་དཔེ་རྩ་ཆེན་པོ་ཞེ་པོ་ནད་རིགས་ཤིག་ང་དེ་རིགས་དང་། བྱས་ཙང་སྡུག་བསྔལ་ལ་དྲིན་དྲན་སྙིང་རྗེ་གི་གཏོར་མ་སྦྱིན་པ་གསུམ་པ་དེ། ད་བཞི་པ་དེ་འདི་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འཕེལ་བའི་ཆེད་དུ་ནི། ཨ་ནི་ཆོས་སྐྱོང་ལ་ག་ཚོད་རེད། ཆོས་སྐྱོང་ལ་འཕྲིན་བཅོལ་བྱེད་དགོས་ད། ཆོས་སྐྱོང་འཕྲིན་བཅོལ་འཕྲིན་བཅོལ་ཟིན། བྱང་ཆུབ་སེམས་རིན་པོ་ཆེ། འོ་དེ་གསུང་སྟངས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ་ན་མི་འགྲོ་གསུང་སྟངས་དེ། ཚེ་གཅིག་གི་ཉམས་ལེན་བསྟན་པ། འོ་རེད། ད་མན་ངག་སྙིང་པོ་མདོར་བསྡུས་པ་ཅིག་མན་ངག་སྙིང་པོ་མདོར་བསྡུས་པ་ས་སྟོབས་ལྔ། སྟོབས་ལྔ་དག་དང་སྦྱར་བར་བྱ་ས། ཨ་ཙི་ཉི་མ་ཅིག་འགྲོ་ཞིག་འགྲོ་དེ། བདག་འཛིན་ཆགས་སྡང་སོགས་ཀྱི་དབང་དུ་མི་གཏོང་བ་སྙམ་པའི་འཕེན་པའི་སྟོབས། བློ་སྦྱོང་གི་བསམ་པ་དང་མི་འབྲལ་བར་བྱས་པ་གོམས་པའི་སྟོབས། ནི་སེམས་བསྐྱེད་མི་ཉམས་ཤིང་འཕེལ་བའི་ཆེད་དུ་ཚོགས་བསགས་པ་དཀར་པོའི་སེམས་ཀྱི་སྟོབས། རང་གཅེས་འཛིན་གྱི་སྐྱོན་བསལ་ནས་སྤོང་བ་སུན་འབྱིན་པར་འདུག་ཟེར། དགེ་ལྡན་རྣམས་སེམས་ཅན་མི་ཉམས་ཤིང་འཕེལ་བའི་རྒྱུར་སྨོན་པ་སྨོན་ལམ་གྱི་སྟོབས་ཟེར། ད་ང་ཚོ་རྟག་པར་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ཅིག་རྟག་པར་ཞིག་སྟོན་འདུག་དེ་རེད་འདུག་དཔེ་གལ་ཆེན་པོ་རེད་འདུག་དགེ་རྩ་གང་བསགས་པ་ནི་ཟེར། མི་ཉམས་པ། སེམས་ཅན་མི་ཉམས་པ་འཕེལ་བའི་རྒྱུར། ཨ་ནི་སྨོན་ལམ་སྟོབས་དང་ལྡན་པ། འཕེལ་བའི་རྒྱུར་སྨོན་པ་ཟེར། སྨོན་ལམ་སྟོབས་དང་ལྡན་པ་བ་དེ་བྱང་ཆུབ་སེམས་དེ་སྨོན་ལམ་རྒྱབ་ར། ལྟུང་བའི་ཉེར་ལེན། སྨོན་ལམ་གྱི་སྟོབས་དང་ངས་ལ་དང་ཉམས་ལེན་སྤེལ་ད་དང་འདིར་སྟོབས་ལྔ་དག་དང་སྦྱར་བར་བྱ། ཐེག་ཆེན་འཕོ་བའི་གདམས་ངག་ནི། གཏུག་མ་ཉིད་སྤྱོད་ལམ་བཅས། ཐེག་ཆེན་འཕོ་བའི་གདམས་ངག་དེ་ནི་ད་འཕོ་བ་ན་རེད། ད་མཆོག་ཏུ་གྱུར་པ་དེ་རེད། ད་སྐྱབས་རྗེ་ཕ་བོང་ཁས་གསུངས་འདུག་ཨ། དེ་ག་ཚོད་རེད། བློ་སྦྱོང་དེ། དེའི་ལམ་རིམ། རྣམ་གྲོལ་ལག་བཅངས་ནང་ལ། ཨ་ནི་འཕོ་བ་སྦྱངས་ནས་ཧིག་ཧིག་ཟེར་ནས་ཧིག་ཧིག་གཅིག་པུ་ལབ་བསྡད་ན་ག་ཅི་ནས་དེ་སྐྲངས་བསྡད་པ་ཡོང་གི་རེད། སྤྱི་བོ་དེ་སྐྲངས་བསྡད་པ་ཡོང་གི་རེད། དེ་རྟགས་ཡག་མ་རེད་གསུངས་འདུག་ཧིག་ཟེར་ཚིག་གཅིག་པོ་དེ་ལབ་བསྡད་ན་དུས་ཡང་ས་འདི་ཁྱོད་འདི་རྟགས་ཡོད་མ་རེད་གསུངས་འདུག་འོ་དེ་ཡག་ཤོས་དེ་འཕོ་བ་ཡག་ཤོས་ཐེག་ཆེན་འཕོ་བའི་གདམས་ངག་སྟོབས་ལྔ་ལྡན་པ་རེད། ཁྲིད་ཀ་མི་ཉམས་སྟོབས་ལྔ། ཡོ་བྱད་ཐམས་ཅད་ཚོགས་སུ་བསྟབས་ཏེ། ངས་ད་སྐྱབས་རྗེ་རིན་པོ་ཆེ་གསུང་ཆེ་མ་སྒྲོག་ཞིང་དེ། ཡོ་བྱད་ཐམས་ཅད་ཚོགས་སུ་བསྟབས་ཏེ། དགེ་རྩ་སྒྲུབ་པ་བསྐལ་པ་བསམ་ཡས་ཀྱི་སྟོབས། ད་སེམས་ཅན་ལ་སྦྱིན་པ་བཏང་། དཀོན་མཆོག་ལ་ཡང་བླ་མ་དཀོན་མཆོག་ལ་ཡང་མཆོད་འབུལ། འོ་ད་བསྔོས་བཞག་འོ་དེ་རེད། དགེ་རྩ་སྒྲུབ་པ་བསྐལ་པ་བསམ་ཡས་ཀྱི་སྟོབས། གང་ལྟར་དེ་ལ་འོ་ད་ཐུགས་བུ་ཅན་ཆགས་པ་མེད་པ། འོ་ད་ལུས་ལ་མ་ཆགས་པར་ཕན་པའི་སྟོབས་ཟེར། ཉོན་མོངས་པའི་ཉེས་དམིགས་དྲན་པ་སུན་འབྱིན་པའི་སྟོབས་ཟེར། སེམས་ཅན་དང་མི་འཕྲད་དབང་པོ་སྨོན་ལམ་གྱི་སྟོབས་ཟེར། སེམས་ཅན་རྒྱུན་དུ་གོམས་པར་བྱེད་པ་གོམས་པའི་སྟོབས། ལྔ། ལྟུང་བ་ཉིད། སངས་རྒྱས་ཀྱི་རྣམ་ཐར་དྲན་ཏེ། སེང་གེ་ཉམས་རྟོགས་སུ་སྤྱོད་ལམ་བཅས། ལྔ་པ་བློ་སྦྱོང་གི་ཚད་བསྟན་པ་ནི་ཟེར། ཆོས་ཀུན་དགོངས་པ་གཅིག་ཏུ་བསྡུས། ཁ་སང་རྒྱལ་བས་གསུངས་པའི་ཆོས་ཀུན་བདག་གཅེས་འཛིན་དང་བདག་འཛིན་གྱི་གཉེན་པོ། གཉེན་པོར་ཁྱེད་ནི་དགོངས་པ་གཅིག་ཏུ་བསྡུས། དབང་པོ་གཉིས་ཀྱི་གཙོ་བོ་སོགས་མི་གཞན་གྱི་དབང་པོ་ལྟར། མི་གཞན་གྱི་དབང་པོ་ལྟར་རང་གིས་རང་ལ་བརྟགས་ན། གཞན་མི་ཁྲེལ་བ་དེ་དགོས་རེད། བྱས་ཙང་དབང་པོ་གཉིས་ཀྱི་གཙོ་བོ་སོགས་རང་གིས་རང་ལ་བརྟགས་ན་གཞན་མི་ཁྲེལ་བ་དང་། མི་གཞན་གྱི་དབང་པོ་བྱས་པ་དང་རང་གིས་རང་ལ་བརྟགས་ན་གཞན་མི་ཁྲེལ་དགོས་རེད་ཟེར། དབང་པོ་གཉིས་ཀྱི་གཙོ་བོ་སོགས། འབྱོར་རྒུད་བདེ་སྡུག་སོགས། ད་གཞན་དག་གིས་ཡག་པོ་བལྟས། གཞན་དག་གིས་དཔེ་རང་བྱང་ཆུབ་སེམས་དཔའ་རེད་ཟེར། དཔེ་ཞེ་པོ་ཅིག་སྐྱོན་ཅིག་སྐྱོན་མེད་པ་དེ་ཡོན་ཏན་ཞེ་པོ་ཅིག་བྱས་པ་ཡིན་ན་ཡང་། རང་གིས་རང་ལ་ལྟ་དུས་ལ་གཞན་ཁྲེལ་བ་ཅིག་མ་རེད་བསམ་སྟེ་ག་བ་ག་བ་དེ། དེ་དེ། དཔེ་ལོག་ཕྱོགས། འོ་དེ་འདི་དེ། དེ་འགྲིག་ག་མ་རེད་དེ། རང་གིས་རང་ལ་བལྟས་ན་གཞན་མི་ཁྲེལ་བ་དེ། དབང་པོ་གཉིས་གཙོ་བོ་སོགས་གཙོ་བོ་གཙོ་ཟེར། འབྱོར་རྒུད་བདེ་སྡུག་སོགས་རྐྱེན་རེ། ཡིད་བདེ་འབའ་ཞིག་ཀུན་ཏུ་བསྟེན། དེ་ག་སོང་། འབྱོར་བ་དང་རྒུད་པ་དང་བདེ་བ་དང་སྡུག་བསྔལ་སོགས་རྐྱེན་ག་རེ་བྱུང་ནས། ག་དུས་ཡིན་ནའི་བློ་སྦྱོང་ཉམས་ལེན་བྱས་ནས། ཡིད་བདེ་འབའ་ཞིག་ཀུན་ཏུ་བསྟེན། ཁ་ཅིག་རྒྱལ་སྲས་སོགས་མ་བཟང་པོའི་གསུང་བྱས་པ། འོ་ལ་ལ་ག་རེ་ག་རེ་བྱུང་ན་ན་མ་ད་ནས། ཤི་ནས་མ་ཤི་ནས་ཁ་ཅིག་འདི། དཔེ་ཚང་མ་སེམས་བདེ་པོ་ཤ་སྟག་ཅིག་བློ་སྦྱོང་ཉམས་ལེན་རྒྱུན་བསྟེན་ཅིག་འཆིང་བའི་ཚེ་ནི་ལོང་བ་ཡིན། ཁ་སང་ བློ་བྱང་བའི་མཚན་ཉིད། སྔར་དང་མི་འདྲ་བར་བདག་གཅེས་འཛིན་གྱི་བསམ་པ་ལོག་པ་ཡིན། སྡུག་བསྔལ་བཟོད་པའི་འདིར་ཁ་སང་སྦྱོང་བརྡར་ཆེན་པོ་ལྔ་འདི་ཡིན་ཟེར། འདི་སྡུག་བསྔལ་བཟོད་པའི་དཀའ་ཐུབ་པ་ཆེན་པོ། གཞན་གཅེས་པར་འཛིན་པའི་སེམས་དཔའ་ཆེན་པོ། ཆོས་བརྒྱད་ལས་མི་འདའ་བའི་དགེ་སྦྱོང་ཆེན་པོ། སྡིག་ལྟུང་ཕྲ་མོ་ཡང་འཛེམ་པའི་འདུ་འཛི་ཆེན་པོ། ཐེག་པ་ཆེན་པོའི་ལམ་རྣལ་མ་ལ་སྤྱོད་པའི་རྣལ་འབྱོར་ཆེན་པོ་སྟེ། སྦྱོང་བརྡར་ཆེན་པོ་ལྔ་འདི་ཡིན་ཙང་། ཡིན་ཀྱང་ཐུབ་ན་སྦྱོང་བའི་ཞིང་། རྟ་རྩལ་སྦྱོང་བ་ལྟར། རྐྱེན་གློ་བུར་དུ་བྱུང་བ་བཟོད་ཅིང་། ཐུབ་ན་སྦྱོང་བ་ཡིན། ཐུབ་ན་སྦྱོང་བ་ཡིན། རྟ་ག་འདྲ་རྒྱུག་ནས་འདུག་རྟ་མགྱོགས་པ་ག་འདྲ་རྒྱུག་ནས་དེ་ག་འདྲ་རྒྱུག་ནས་དེ་ལ་ཁོ་རང་རང་བཞིན་གྱིས་གོམས་ནས་རང་ལ་བརྡབ་གསིག་མི་འབྱུང་བ་ག་ཚོད་ཉེན་ཁ་མེད་པ། འོ་དེ་ནང་བཞིན། འོ་ད་དེ་འདྲ་བྱུང་ན་ནི་ཐུབ་ན་ནི་སྦྱོང་བ་ཡིན། དྲུག་པ་བློ་སྦྱོང་གི་དམ་ཚིག་འོ་དེ་མ་རེད། འོ་དེ། ཡང་ངས་དེ་བཞག་ཨང་ཡ་དེ་བྱས་ན་ག་རེ་བྱས། འོ་དེ་ད་དེ་ཙམ་ཆགས་ཡ། ད་ཡང་ཁྱེད་ཀྱིས་ཚང་ག་ཚོད་ར། ཁོང་ཚོ་ད་བློ་སྟོབས་རྒྱས་ད་གང་ད་མི་ཚེ་འདི་ད་ཕྱི་རྒྱལ་ས་ག་ཁྲིད་པ་དེ་ཡག་པོ་ཡིན་པ། གཞན་ག་རེ་ཚོ་རེད། གནས་ལ་བླ་མ་དེ་ཕེབས་པའི་སྐབས་ལ་གནས་སྐབས་ཀྱི་སེམས་ཤུགས་སྐྱེད། ཡང་ག་རེ་བོ་དེ་ནས་བླ་མ་དེ་ཕེབས་ཚར་དེ་ཡང་མ་རེད་མོ་དེ་ནས་ཁོས་ཕྱི་ར་ས་ཆོས་བྱེད་ནས་ད་དེང་སང་ཆོས་བཤད་མ་རེད་ཆེན་པོ་རེད། ངས་མ་ཡིན་ན་ཆོས་བཤད་ནས་མ་བྱེད་ནི་གང་དེ་ནི་གང་ནི་གང་ཧྲིབ་ཅི་རེད་ད་གོ་དྲག་ནི་མ་བྱེད་པ་ནི་ད་གོ་བྱས་ན་དཀའ་ངལ་མང་དང་ནི་མ་བྱས་ན་དཀའ་ངལ་མེད་པ། ད་དཀའ་ངལ་ཧ་མ་གོ་རེད་པ། ད་དཀའ་ངལ་མེད་པ་ད་མ་རེད། འདི་འདི་མཐོང་ཁོ་བསམ་ཚུལ་ཁ་སང་བློ་ཕྱིན་ཅི་ལོག་དེར་མཐོང་ག་རེད་པ་ད། བྱས་ཙང་འོ་དེ་དཔེར་ན་སྔ་མ་རྒྱལ་བ་ཀརྨ་པ་སྔ་མ་སྔ་མ་སྔ་མ་རྒྱལ་བ་ཀརྨ་པ་ཐེངས་དང་པོ་དེ་ཕེབས་དུས་ག་ལ་ནི། གྲྭ་པ་བརྒྱ་ཙམ་ཅིག་བྱུང་བར་ས་སྡོང་པོ་གྲུབ་ཅན། ཨ་ནི་ཀརྨ་པ་ཕར་ལོག་ཕེབས་ནས་ད་ཁོང་ཚོར་དགོན་པ་ཡོད་མ་རེད་པ། དེ་ག་ལ་དེ་ཚོ་ག་ལ་ད་དེང་སང་ཆུ་ཚང་ངོ་ཡོད་དེ་ཚོ་ག་ལ་ད་དགོན་པ་ཡོད་མ་རེད། ཨ་ནི་ཅིག་མཇལ་ལོ་རྒྱ་མ་དེ་ཕེབས་དུས་ག་ལ་ཚང་མ་ཚང་མ་གྲྭ་པ་ལོག་ཚར་ས་ད་དགོན་པ་མེད་ཙང་ཁོ་ཚུན་གྱི་ཁོང་ཚོ་ལ་ད་བསྡད་ས་རུ་ཡོད་མ་རེད་པ། ཨ་ནི་ཅིག་མིག་ལྟོས་རུ་ཅིག་ཅིག་ཡོད་མ་རེད་པ། འོ་དེ། འོ་དེ་འདྲས་ད་བྱས་ཙང་། ཨོ་ད་དེང་སང་ད་ཨེ་ཕི་ཨེམ་ཇི་ལ་ཁ་སོ་རེད། སྤྱི་བཏང་ནས་མི་ཆོས་ཚོགས་མང་མང་འགྲོ་གི་རེད། ཨ་ནི་ཡང་བློ་སྦྱོང་ད་སྔ་མ་སྔ་མ་དང་མི་འདྲ་བ་ཞེ་དྲག་མཱ་སི་ཊར་པོ་རོ་གྷ་རམ་དང་བེ་སིག་པོ་རོ་གྷ་རམ་ད་མང་པོ་ཡོད་རེད་པ། རེད། ཡ་ནི་རེ་འཇིགས་པ་ཆེ་ཡ་བྱས་ཙང་དེ་ག་ལ་ཡང་ད་ལྟ་ཕྱི་རྒྱལ་ཚོ་ལ་འཛམ་བུ་གླིང་བ་ཡིན་ནའི་ཁོ་ཉེ་ངའི་ཁོ་ཡིན་ནའི་ད་ཁ་སང་ངོ་མ་བཤད་འགྲོ་ཞིག་བསྡད་ཡོད་རེད། ལྟ་བའི་ཁ་ཐུག་ལ་བྱས་ལྟ་བའི་ཁ་ཐུག་ལ་ད་ངས་ལྟ་བ་ད་ཕྱིན་གི་ཡོད་ད་མ་རེད། ཡིན་ད་ཁོ་ད་མང་པོ་ཞུས་ཚར་ཞུ་གི་ད་མང་པོ་ཞུས་ཚར་ད་སུ་ས་མ་བྱས་པ་རེད་བ། ཞང་གོ་ཞང་ནག་ཅོ་ད་ད་ཡིན། ད་དེ་ཡིན་ནའི་ཅིག་ཚིག་གཅིག་གཉིས་ཅིག་གང་ད་ཅིག་རྗེན་གང་གསུངས་པ་དེ་གང་ཅིག་སྒྲོག་བྱས་པ་ད་ཁོ་བག་ཆགས་བཟང་པོ་བཞག་བཅུག་ན་ཁོ་ལ་ཡུན་དུ་གྲོལ། ཡ་ཡ། འོ་དེ་ནས་ཚུལ་བྱས་ན་ང་ཡ་ཅི་གསུངས། དེ་ནི་གང་ཡང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བདག་གཞན་དུས་གསུམ་དགེ་བའི་རྩ་བ་དག་པ་ཞི་བྱེད་པའི་བྱང་ཆུབ་སེམས་དཔའི་ཆོས་ནི་དམྱལ་བ་གཅིག་ཀྱང་མ་ལུས་པར་གྱུར་ཅིག། ཡི་དྭགས་གཅིག་ཀྱང་མ་ལུས་པར་གྱུར། དུད་འགྲོ་གཅིག་ཀྱང་མ་ལུས་པར་མི་འདི་གཅིག་ལྷ་གཅིག་ཀྱང་ལྷ་མ་ཡིན་གཅིག་མི་དུད་འགྲོ་སེམས་གཅིག་ཞིང་གཅིག་ལ་སྐྱེ་བ་མི་ཉམས་པ་གོང་དུ་འཕེལ་བ་ཡོང་ཤོག། ཟེར་བསམ་བློ་ཡག་པོ་ཞིག་བཏང་བྱས་འོ་དེ་སྨོན་ལམ་དཔེ་གལ་ཆེན་པོ་དཔེ་དཔེ་མི་སྲིད་པའི་ད་དེ་སེམས་ཅན་སྡུག་བསྔལ་གྱི་མནར་སྟངས་ འགྲོ་བ་རེ་རེ་སྡུག་བསྔལ་མནར་སྟངས་ཅིག་བསམ་བློ་བཏང་ན། དཔེར་ན་དེ་ག་རེ་ཟེར་དེ་འདྲ་གི་ལྟད་མོ་ཡོད་རེད་བ། འོ་སྡུག་བསྔལ་མནར་སྟངས་པ་པོ། སྲོག་ཆགས་ཆ་བཞག་ན་མི་ལ་ཆ་བཞག་ན། འོ་དེ་འདྲ་བལྟས་པས་ན་སྨོན་ལམ་འདི་དཔེ་གལ་ཆེན་པོ་འདུག་ནི་སེམས་ཅན་དེ་ཚོ་མི་དེ་མི་ཡིན་ན་མི་པའི་ཌོ་ལར་དུང་ཌོ་ལར་པའི་ག་ཚོད་རེད། དུང་ཕྱུར་གྱི་ཚིག་མོ་རེད་པའི་ཁྲག་ཁྲིག་རབ་འབྱམས་མང་པོ་ཡོད་ན་ཡང་སྡིག་ཅན་དཔེ་དངོས་གནས་དྲང་གནས་པའི་སྡིག་ཅན་པའི་ད་རེས་ཉི་མ་རེ་ལ་པའི་ར་ལུག་སེམས་ཅན་སྟོང་ཕྲག་ཁྲི་ཕྲག་མང་པོ་བསད་བྱས་འོ་ད་དེ་རེད། དེ་འདྲ་ག་ཚོད་སྡིག་ཅན་ཞིག་ད་དེ་ནི་དེ་ལ་ཚོ་ད་ཉ་ཟིན་མེད་ད། རྟག་པར་ཉ་ཟིན་ཟེར་ད་སེམས་ཅན་རྒྱ་མཚོ་ནང་གི་སེམས་ཅན་སྲོག་ཆགས་ཤེལ་ད་བརྒྱ་ཕྲག་སྟོང་ཕྲག་མང་པོ་སེམས་ཅན་བསད་བྱས་པ། ད་དེ་ལ་ཚོ་ད་གང་ལྟར་ཡིན་ན་མ་རིག་རྨོངས་པ་གི་པ་མ་རིག་རྨོངས་པ་ནམ་མཁའ་ལྟ་བུ་པས་ནམ་མཁའ་ལྟ་བུ་པས་མཐའ་མེད་ནག་པོ་ནག་རྐྱང་དཀར་ཉི་ཟླ་སྐར་མ་གང་ཡིན་པ་དེ་ན་ཅི་པའི་སེམས་དེ་མི་ཤེས་པའི་ད་མ་རིག་རྨོངས་དེ་དེ་ནས་ཁ་ད་བྱེད་ཐབས་བྱུས་ནས་མེད་པ་སོང་ས་བླ་མ་ཆེ་བླ་མ་ཆེ་བླ་མ་ཆེ་ལ་པས་ད་བྱེད་ཐབས་མེད་པ་དེ་བ་ད་སེམས་ཅན་གཅིག་བསད་པའི་དེ་ནི་ག་རེ་ད་དཀའ་བ་ག་རེ་ཚེ་ལོ་500་མི་འགྲོ་བ་ག་རེ་འོ་དེ། འོ་དེ་འདི་ཞེས་རང་གཞན་གྱི་སེམས་ཅན་གཞན་དག་བསད་པས་ན་འོ་དེའི་གི་ད་རང་བསད། འོ་དེ་ལ་སོགས་པ་དང་ནི་དེ་གཅིག་བསད་པས་ན་དེ་ནི། ད་དེ་ལ་དེ་ཞེས་བསམ་པ་སྦྱོར་བ་མཐར་ཐུག་ཡོད་ན་ཁོ་དེ། དེ་རྣམ་སྨིན་གྱི་འབྲས་བུ་དེ་ངན་སོང་དུ། ཨ་ནི་དག་པའི་འབྲས་བུ་བྱེད་པའི་ཡུལ་དུ་མྱོང་བ་རྒྱུ་མཐུན་གྱི་འབྲས་བུ། འོ་དེ་མི་ལ་དགེ་བ་གཞན་དག་བརྟེན་ནས་མི་ལ་སྐྱེས་པ་ཡིན་ནོ་དེ་སྡུག་བསྔལ་མཐར་ཐུག་མྱོང་དགོས་འདུག་པ་པ་བླ་མ་རྒྱལ་བ་མཁྱེན་ཞེས་དེ་ཐེངས་མ་གཅིག་མ་རེད་དེ། ཐེངས་མ་གཅིག་མ་རེད་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་པ་པ་བླ་མ་རྒྱལ་བ་མཁྱེན་ཞེས། འོ་དེ་འདྲ་རེད་བྱས་ཙང་། དེ་ནས་སོང་ཙང་ད་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱག་དཔེ་གལ་ཆེན་པོ་རེད་དོ། བླ་མ་རྒྱལ་བ་མཁྱེན་ཞེས། བྱས་ཙང་སེམས་ཀྱི་ནུས་པས། འོ་ད་དེ། འོ་ད་སྨོན་ལམ་ལོག་པ་བརྒྱབ་ན་དེ་དུས་ནོ་འོ་དེ་འདྲ་གི་བས་ཉེན་ཁ་ཆེན་པོ་གནོད་པ་ཆེན་པོ་རེད། སྨོན་ལམ་བཟང་པོ་བརྒྱབ་ན་འོ་དེ་ཡང་ཕན་ཆེན་པོ་བྱུང་། སེམས་ཀྱི་ནུས་པས། དེ་ནི་ག་ཚོད་བར་ད། འཁོར་བ་དང་དམྱལ་བ་ཟེར་ཏེ་སེམས་སོ་སེམས་དེ་བྱུང་བ་སེམས་སོ་ར། སངས་རྒྱས་ཀྱི་གོ་འཕང་དང་དམྱལ་བ་ཟེར་ཏེ། སེམས་དེ་བྱུང་བ་བདེ་བ་སྡུག་བསྔལ་ཉིན་རེའི་ང་ཚོ་བདེ་བ་སྡུག་བསྔལ་སེམས་དེ་བྱུང་བ་སེམས་བསམ་བཏང་སྟངས་བྱུང་བ། བསམ་བཏང་སྟངས་བསམ་བློ་བཏང་སྟངས་འཁྲུལ་པ། ཨ་ནི་བསམ་བཏང་སྟངས་ག་ཚོད་རེད་པས། བཟང་པོ། ཁྱད་པར་ཞུ་དེ་ག་ལ་བརྟེན་ནས་འདི་ལུགས་རང་གི་སོ་སོའི་མི་ཚེ་ནང་ལ་ཉིན་རེ་ཉིན་རེ་ནི་ཆུ་ཚོད་རེ་རེ་བདེ་བ་དང་སྡུག་བསྔལ་གྱི་ཆེད་དེ་ཁྱད་པར་ཡོང་གི་འདུག་ཨང་། བྱས་ཙང་དེ་རེད། བྱས་ཙང་འོ་རེད། ཡ་ནི། འཁོར་འདས་རང་བཞིན་དུ་མཐའ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་དང་བཅས། བློ་གྲོས་གང་ལྡན་རྟོགས་པར་བྱིན་གྱིས་རློབས་སོ་ཞེས། འོ་དེ་སྐད་ཅོག་ད་དེ་སྐྱེ་བ་ཐོག་མ་མེད་པའི་སྡུག་བསྔལ་དཔག་ཏུ་མེད་མྱོང་བདག་འཛིན་མ་རིག་པས། བླ་མ་མཆོད་བླ་མ་མཆོད་པས་འཁྲུལ་ཆེ། བྱས་ཙང་དེ་སྨོན་ལམ་དེ་དཔེ་ཆ་ད་སྟོང་ཉིད་རྟོགས་ཡ་སྨོན་ལམ་དེ་ད་དེ་ཡང་བས་ད་སྣང་བ་རྟེན་འབྲེལ་སྟོང་པ་སྟོང་པ་རྟེན་འབྲེལ་རྟེན་འབྲེལ་སྟོང་པ་ད་འོ་ཚིག་གོ་ད་འོ་ཚིག་དེ། བློ་གྲོས་གང་ལྡན་རྟོགས་པར་བྱིན་གྱིས་རློབས། དེ་ད་ཡ་ནི་ཞེས་ག་ཚོད་རེད། འོ་དེ་ད་རེད། ད་རང་དང་རང་ནང་མི་དང་ད་རེད། སྤྱི་བཏང་ཤི་ངེ་ད་གྲངས་འདས་པ་བྱུང་བ་ད་ནི་ད་ལྷག་པར་དུ་བྷའི་ར་སི་ན་དཔེ་ཤུགས་ཅིག་འོ་ད་ཚང་མ་ལོ་ད་རེད། ཨ་ནི་ངན་སོང་དུ་མི་སྐྱེ་བ་དེ་མ་ཐག་ཏུ་པའི་སངས་རྒྱས་དག་ཞིང་དུ་སྐྱེ་བ་དོན་གཉེར་བརྗོད་ལྟ་བུའི་རྟེན་དུ་ཐོབ། ཡང་ན་འོ་ཐེག་པ་ཆེན་པོའི་བསྟན་པ་ཅན་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅན་འདི་ལམ་ཚང་ལ་མ་འདུག་ཐེག་པ་ཆེན་དགེ་བའི་བཤེས་གཉེན་ཅན་འདི་འོ། མཉེས་ཤོས་ཐུགས་མཉེས་ཤོས་འབའ་ཞིག་དེ་ཉིད་དུ་བཟོད་པའི་སེམས་ཀྱི་ངང་ཐོག་ཡོང་ཤོག་ད་ག་ནང་བཞིན་གྱི་དེ་ནས་རང་དང་རང་གི་ནང་མི་དེ་ཚོ་ཚེ་ཐམས་ཅད་དུ་ད་དེ་ག་ནས་མ་ཤི་བ་དེ་ཚོ་ཚང་མ་ལོག་ད་འོ་དེ་འདྲ་ཡོང་ཤོག་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། དལ་འབྱོར་བཤེས་གཉེན་དངོས་སུ་མཛད་པའི་ཚུལ། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད་དང་། སྐད་ཅིག་ཙམ་ཡང་འབྲལ་བར་མ་གྱུར་ཅིག་འོ་ད་དེ་ཚོ་ནད་པ་དེ་ཚོ་ཡང་ག་ནས་འོ་ད་ངན་སོང་སུ་ནས་མི་སྐྱེ་བ་དང་དེ་ནད་དེ་ཅི་སྟེ་ནད་ཐམས་ཅད་སེམས་དྲག་ཏུ་དེ་དེ་དག་པ་དང་སེམས་དྲག་ཏུ། འོ་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་སེམས་ཀྱི་གོ་འཕང་ཐོབ་པ་ཡོང་ཤོག་ཐམས་ཅད་ལ་དེ་ཡོང་ཤོག་ཟེར། ད་དེའི་ནང་ལོགས་ལ་སྦྱིན་པའི་བདག་པོ་དང་ཐམས་ཅད་ཡོད་རེད། སློབ་ཕྲུག་དང་སྦྱིན་པའི་བདག་པོ་དང་འབྱུང་པོ་དང་ང་ཚོ་ཤི་ཚར་བ་དེ་ཚོ་གཙོ་བོ་དང་ཡོང་ཡང་མྱུར་དུ་བྱང་ཆུབ་སེམས་ཀྱི་མྱུར་དུ་རྫོགས་པའི་སེམས་ཀྱི་གོ་འཕང་ཐོབ་པ་ཡོང་ཤོག་རེད། ཨ་ནི་མ་ཤི་བ་འདུག་དེ་ན་བཞིན་དུ་སྨོན་ལམ་རྒྱབ་པ་ན་བཞིན། མི་ཆོས་རྣམ་དག་གཙང་མའི་དྲི་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཆེ། དེ་དག་ཆོས་ཀྱི་རིམ་གཉིས་རྣམ་དཔྱོད་ཀྱི་བློ་གསར་ཡིད་རྒྱལ་བའི་བསྟན་དང་མཇལ་བར་ཤོག་འོ་དེ་ཡོང་ཤོག་ཨ་ནི་དེ་དགེ་འདུན་གྱི་སྡེ་ད་སྤྱིར་དགེ་འདུན་སྡེ་རེད། དེ་ནི་ལྷག་པར་དུ་FMT་དེ་ང་ཚོ་བཀའ་བབས་དབུ་མ་བྱང་ཆུབ་དང་མཁའ་སྤྱོད་དགའ་སྐྱིད་གླིང་དེ་ཚོ་དེ་ནི་ད་གྲྭ་པ་ཕྱིའི་གྲྭ་པ་ཨ་ནི་མང་པོ་ཞིག་ཡོད་རེད། ག་ས་ག་ལ་ད་འོ་ཚང་མ་རོ་དེ། ཕྱི་རུ་ཉན་ཐོས་སྤྱོད་པ་བཞིན། ནང་དུ་བྱང་ཆུབ་སེམས་ཀྱིས་ལེགས་པར་གསང་བ་རིང་གི་དེ་རྣམ་དཔྱོད་ད་ཡོངས་སུ་ལམ་སང་འགལ་མེད་པ་ལྟར། རྒྱུ་ལ་གྲོགས་སུ་ཡོད་ས་ཁ་ཚོར་རྒྱུ་ལ་སྐྱེ་ཐུབ་པ་ནི་བསྟན་པ་འཛིན་གྱི་སྤེལ་ཐུབ་པ་དེ་ལ་ཡོང་ཤོག་འགྲོ་བ་སེམས་ཅན་ལ་ཡོང་ཤོག་འོ་དེ་འདྲ། ཨ་ནི་སློབ་ཕྲུག་ཐམས་ཅད་ལོ་ནི་ཁ་ཚོན་ཨོ་ཨ་ནི། རེད། ངན་སོང་ཚུལ་རྣམས་ལས་མི་སྐྱེ་བར། ཚེ་ད་རུང་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། རྩ་བ་རྒྱུད་ལ་སྐྱེ་བ་ཞེས་བྱའི་ནི་ངེས་ཅན་ཡང་དག་པའི་དོན་ནི་དེ་ཨ་ནི་ག་ཚོད་རེད། བསྐྱེད་རྫོགས་ལ་ཡིན་རིམ་པ་དྲུག་ཉིད་དུ་སངས་རྒྱས་གོ་འཕང་ཐོབ་པ་ཡོང་ཤོག་ཟེར། ཨོ་དེ་བྱས་དེ་ནི། ད་སེམས་ཅན་རེ་རེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་པ་ནི་འོ་ད་སེམས་ཅན་དུད་འགྲོ་རེ་རེ་ད་དང་བ་ཆུང་ཤོས་ཆུང་ཆུང་ཅིག་བས་ད་ག་རེ་ཡིན། ཨོ་ད་ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་ཀྱང་རྩ་ཆེ་བ། ཨོ། ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ཡོད་དེ་ངན་སོང་སྐྱབས་དེ་ཙམ་གྱིས་ངན་སོང་སྐྱབས་ཐུབ་ཀྱི་མ་རེད། འཁོར་བ་སྐྱབས་ཐུབ་ཀྱི་མ་རེད། ཁ་ཚ་ནི་འཁོར་ འཁོར་བ་ལས་གྲོལ་བའི་ཐར་པ་མི་གནས་པའི་མྱང་འདས་སྐྱོབ་ཐུབ་མ་རེད་ནི། སངས་རྒྱས་གོ་འཕང་ལ་བཀོད་ཐུབ་མ་རེད། བྱས་ཙང་ད་སེམས་ཅན་གཅིག་པུ་དེ་འོ་ད་སེམས་ཅན་གཅིག་པུ་དེ་སྐྱེ་བར་བྱེད་ན་འོ་ད་དེ་ག་ཚོད་རེད། འཁོར་བ་ལ་མི་སྐྱེ་བ་དེ་བ་རེད། ཐེག་དམན་མྱང་འདས་མི་རུང་བ་དེ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཚང་མ་ཡོང་གི་རེད་དེ་ནི། བྱས་ཙང་འོ་དེ། སངས་རྒྱས་གང་ཡིན་དགོས་དེ། ཡིད་བཞིན་ནོར་བུ་ནམ་མཁའ་གང་བ་ལས་ཀྱང་རྩ་ཆེ་བའི་སེམས་ཅན། འོ་ན་སེམས་ཅན་ཅི་མ་ལོག་པ་དེ་ལས་ཀྱང་ཤིན་ཏུ་རྩ་ཆེ་བ་ད། བྱས་ཙང་འོ་དེ་འདྲ་ཅིག་དཔེ་ད། འོ་དེ་ཧ་གོ་ནས་ཨ་ནི་ག་རེ་ཟེར་བ་ནི། ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ཀྱང་དཔེ་ག་ཚོད་རེད། སེམས་ཅན་གྱི་དོན་དེ་སྒྲུབ་ཐུབ་པ་ཡོང་ཤོག་ཨ་ནི་དཔག་བསམ་གྱི་ཤིང་ལས་ཀྱང་ལྷག་པ་སེམས་ཅན་གྱི་རེ་བ་དེ་སྐོང་ཐུབ་པ་ཡོང་ཤོག་འོ་དེ་བྱས། ནི་དེའི་ཞོར་ད་མགོན་པོ་ཀླུ་སྒྲུབ་གསུངས་བྱ་བ་དེ། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་རང་དགར་གང་མོས་སྤྱད་ཕྱིར་ཤོག་གང་མོས་སྤྱད་ཕྱིར་ཤོག་དེ་འོ་དེ་སོང་། སེམས་ཅན་རྣམས་ལ་སྲོག་བཞིན་ཕངས། རང་དགར་གང་མོས་སྤྱད་ཕྱིར་ཁ་ཚ་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆེས་ཕངས་ཤོག་སོགས་དང་སེམས་ཅན་གྱི་རང་དགེ་བའི་བཤེས་གཉེན་བསྟེན་བྱས་ནས་དཔེ་དེ་ནི་དགེ་བའི་བཤེས་གཉེན་བསྟེན་དེ་ནི་ག་ཚོད་རེད་པས། གཅེས་པར་བྱེད་པ་དུ་བྱས་པ་ནི་དེ་དག་བདེ་སྐྱིད་ཐམས་ཅད་འགྲུབ་ཀྱི་རེད་བ་སེམས་ཅན་ལ། སངས་རྒྱས་གོ་འཕང་ཐོབ་འོ་དེ་བྱས་ཙང་སུ། བདག་ལ་དེ་དག་ཆེས་ཕངས་ཤོག་ད་འགྲེལ་པའི་ནང་གསུངས་པ་རེད། བདག་ལ་དེ་དག་གཏིང་མེད་ཅིང་། བདག་གིས་མ་ལུས་དེ་མེད་ཤོག་སོགས་ཀྱི་སྐོར་གྱི་དམྱལ་བ་ནས་གསུངས་ཏེ། གང་ཞིག་ཡོད་ས། སེམས་ཅན་འགའ་ཞིག་གང་དུ་མ་གྲོལ་དེ་སྲིད་དུ། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་སེམས་ཅན་གཅིག་ཡང་འཁོར་བ་ལས་མ་གྲོལ་གནས་ས། སེམས་ཅན་གཅིག་འཁོར་བ་ལས་མ་གྲོལ་གནས་ན་རང་གནས་བྱས་ནས་བྱང་ཆུབ་ཐོབ་ཐུབ་ཀྱི་ཡོད་ན་ཡང་དེ་སེམས་ཅན་དོན་དུ་ཁ་ཤོར་ས་འཁོར་བ་གྲོལ་ཡོང་གི་འོ་དེ་ཚོ་ཡོང་ཤོག་ཟེར་འདི་གི་ཅིག་འོ་དེ་རེད། འོ་ད་དེ་རང་གི་འདས་མ་འོངས་ད་ལྟ་གསུམ་དང་། སེམས་ཅན་རང་གི་འདས་མ་འོངས་ད་ལྟ་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་བ་དེར་བརྟེན་ནས། རང་གི་སེམས་ཅན་གཅིག་ཀྱང་མ་ལུས་པ་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་སེམས་ཅན་སུས་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དེ་མ་ཐག་ཞི་ནས་སྡུག་བསྔལ་ག་རེ་ཡིན་དེ་ཞི་ནས་ཨ་ནི་དེ་མ་ཐག་ཏུ་ནི། བདེ་སྐྱིད་ཐམས་ཅད་ལྡན་པ་ནས་བཟུང་བའི་ཚར་བ་དང་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པར་ཡོང་ཤོག་ཟེར་དེ་རེད། དེ་ནས་ད་རང་གི་ཨོ་དེ་ནི་ག་ཡིན་ན། རང་གི་དེ་ད་དེ་རང་དང་བྱེད་པོ་རང་དང་བྱ་བ་དང་བྱ་བའི་ཡུལ་དང་ཨ་ནི་འཁོར་བ་དང་ཐར་པ། འཁོར་བ་དང་སངས་རྒྱས་གོ་འཕང་དང་ངན་སོང་བདེ་བ་སྡུག་བསྔལ་འོ་ད་ཐམས་ཅད་ལོ་དེ་རང་ངོས་ནས་གྲུབ་པ་གཅིག་ཀྱང་མེད་པ། ཐམས་ཅད་ཕར་བཏགས་ཙམ་མ་གཏོགས་མེད་པ། སྣང་ཞིང་སྟོང་པ་སྟོང་ཞིང་སྣང་བ་ད་ཚ་ཚ་རོ་ད། ཐོབ་པའི་ཕར་བཏགས་ཙམ་ཞེས་པ་ཟེར་ན། འོ་དེ་ཡིན་བཞིན་དུ་ད། རང་གི་འདས་མ་འོངས་ད་ལྟ་གསུམ་དང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་བརྟེན་ནས། ཨ་ནི་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ནས་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ། རང་ཉིད་གཅིག་པུས་བདེ་བླག་ཏུ་ཐོབ་པ་ཡོང་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཆུད་ཟོས་མེད་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ། གང་ལ་ཅི་བའི་བསམ་པས་ཡིད་བཞིན་ནོར་ཀུན་སྩོལ། གང་ལ་ཅི་བའི་བསམ་པས་ཡིད་བཞིན་ནོར། བཀའ་དྲིན་སྩོལ་མི་བསྟན་འཛིན་རྒྱ་མཚོ། སྐྱེ་དགུ་མཐའ་དག་གཅིག་ཏུ་སྤྱོད་ལུང་འགྲོ། ཨོ་ཐུགས་རྗེ་ཆེ་ཡ། ཨ་ཡ།